ཤེས་གོ། ཨ་ཡ་ད་ཅི་ཤེས་ཤོག་ཁ་ཚོ་སློབ་ཚན་དེ། སུ་རེད། ཤེས་མཁན་སུ་རེད། ཨ་ཅག་དཀོན་མཆོག་རེད། སུ་རེད། རང་རེད། དགོངས་དག་ང་འདི་སྒྲ་འདི་བཀག་བཞག་འདུག་ཨ། ཨ་ལས་སྒྲ་བཀག་བཞག་དགེ་བཤེས་ལགས་ང་བཤད་ཡ་འདི་བྱེད་མེད་པ། སྤྱིར་བཏང་རང་རིག་འདི་སྐོར་ལ་མང་པོ་ཅིག་གསུངས་སོང་། དེ་བསམ་བློ་མང་པོ་བཏང་ཡིན་པ་ང་རང་གིས། རང་རིག་ཟེར་དུས་ཤེས་པ་རང་རང་རིག་ཡས་དེ། ད་ཤེས་པ་དེ་རང་རང་ལ་ག་འདྲས་རིག་གི་འདུག་ཟེར་དུས་ཙ་ནས། ཤེས་པ་དེ་དུམ་བུ། དང་པོ་དུམ་བུ་གཉིས་ལ་བཏང་རོགས། རང་རིག་དང་གཞན་རིག་ཅིག་བཏང་། གཞན་ལྟ་ཡ་ཡུལ་དེ་ཕར་ལྟ་ཡ་དེ་དང་ནི་སོ་སོ་ཤེས་པ་ཁོ་རང་ལ་ལྟ་མཁན། ཤེས་པ་དེ་དུམ་བུ་གཉིས་ལ་བཏང་ནས་དེ་རང་ཤེས་པ་ཁོ་རང་ལ་ཡང་ལྟ་མཁན། ཤེས་མ་རེད། དང་པོ་དེ་དང་པོ་གཉིས་རེད། ཤེས་པ་ལ་ལྟ་མཁན་དང་ཡུལ་ཅན་ལ་ལྟ་མཁན་ཅིག་དང་ཡུལ་ལ་ལྟ་མཁན་ཅིག་དེ་ནས་ཡང་ཡུལ་ཅན་ཁོ་རང་གི་ནང་གསེས་གཉིས་བཟོས་ནས་ཡང་ཤེས་པ་ཁོ་རང་ལ་ལྟ་མཁན་གཞན་པ་ཅིག་ཟེར་དུས་ད་མང་ཆེ་འདི་རང་རིག་འདི་དྲན་པ་ལ་སྦྱར་འདུག་ཨ། དགེ་བཤེས་ལགས། དྲན་པ་འདི་དྲན་པ་ཉར་མཁན་འདི་འདྲ་བོ་ཅིག་ལ་བསམ་བློ་འདྲ་བོ་ཅིག་འཁོར་སོང་ང་རང་བསམ་པ་ལ། འོ་འདི་ད་མི་ཅིག་སྔོན་མ་ད་ལྟ་མི་ཅིག་མཐོང་ཡོད་ན་ར། ད་མི་དེ་སྐབས་དེ་དུས་མཐོང་བའི་སྐབས་ལ་ད་མཐོང་རེད་དེ། ཕྱིས་སུ་ཡང་ཨ་འདི་ངས་ཀྱི་ཁོ་སྔོན་མ་ངས་མཐོང་མྱོང་ལབ་དུས་ཙ་ནས། ད་འདི་དྲན་པ་འདི་གི་ཉར་བ་སྔོན་མ་མཐོང་བ་ཅིག་ད་ལྟ། དེ་དུས་མང་པོ་ཅིག་འདི་དྲན་པ་དེ་དང་འབྲེལ་བ་མང་པོ་ཅིག་ཡོད་པ་འདྲ་བོ་ཅིག་འདུག་ར། ཨ་ནི་ཡང་གཅིག་དགེ་བཤེས་ལགས་ཀྱིས་ད་ལྟ་ངས་མཐོང་སོང་ཟེར་བྱ་ར་ད། ང་ལ་སྦྱར་ཡས་བྱ་ར་ད། འདི་འོ་ད་འདི་ཞེན་པ་དེ་རེད་ད། ཞེན་པ་དེ། རང་རིག་དེ་མང་ཆེ་ཡང་ཞེན་པ་དང་འཛིན་པ་ལ་ཡང་ཤུགས་ཆེ་འདྲ་བོ་ཅིག་ནུས་ཤུགས་མང་ང་ཅིག་སྤྲད་ཀྱི་མེད་འགྲོ་བསམ་ཡ་འདྲ་བོ། འོ་དེ་འདྲ་འདྲ་བོ་ཅིག་བསམ་བློ་འཁོར་ས་ཡ། བསམ་བློ་ད་བཏང་ཡིན་པ། མང་ཆེ་ད་རང་རིག་སྐོར་ལ་རེད་དགེ་བཤེས་ལགས། ཁ་སང་ང་ཚོ་དུས་ཚོད་ཚང་མ་རང་རིག་དང་ཨ་ནི་དགེ་བཤེས་ལགས་ཀྱིས་དཔེ་མཚོན་མང་པོ་བཞག་གནང་སོང་། ཡང་ང་རང་བསམ་བློ་འོ་དེ་འདྲ་འདྲ་བོ་ཅིག་འཁོར་སོང་དགེ་བཤེས་ལགས། ངས་བསམ་བློ་འཁོར་སྟངས་དེ་ཏག་ཏག་འགྲིག་ཡོད་ན་མེད་ན་དགེ་བཤེས་ལགས་བཟོ་བཅོས་སྐྱོན་རོགས་གནང་དང་། ཨོ་ལགས་སོ་ལགས་སོ། ད་ངས་ཚོ་གྲུབ་མཐའ་སློབ་ཚན་འགྲོ་དེ་ཡོད་ར། ཐོག་མར་དང་པོ་ཤེས་ཡ་ཅིག་ལ་ངས་ཚོ་གར་གོ་འདུག་ཟེར་ན། ད་ལྟ་ངས་ཚོ་གྲུབ་མཐའ་རྐྱང་ཟེར་ལབ་ཡོང་དུས། མཐའ་གཅིག་ཏུ་སྤྱོད་འཇུག་སྦྱོང་བ་ནང་བཞིན། མཐའ་གཅིག་ཏུ་ལམ་རིམ་སྦྱོང་བ་ནང་བཞིན། མཐའ་གཅིག་ཏུ་དབུ་མ་སྦྱོང་བ་ནང་བཞིན། བསམ་བློ་གཏོང་ཡག་དེ་མི་འདུག་ད་ག་རེ་ཟེར་ན། ངས་ཚོ་ལམ་རིམ་དང་ད་སྤྱོད་འཇུག་འདྲ་བོ་སྦྱོང་ན་བསླབ་ཡ་རང་རེད་རོ། བསླབ་ཡ་དེ་ཁོ་ཏག་ཏག་གནས་དགོས་ཀྱི་རེད། ལམ་རིམ་སྦྱོང་བ་ཡིན་ན། ཨ་ནི་སྐྱེས་བུ་ཆེ་འབྲིང་ཆུང་བཟོ་བྱས་ནས་ཉམས་སུ་ལེན་ཡག་དེ་རང་བསླབ་ཡོད་རེད། ད་དེ་ཉམས་སུ་ལེན་སྟངས་སྐོར་དེ་ད་རང་གོང་ལབ་པ་དེ་ད་རང་རེད། དབུ་མའི་གཞུང་ལ་སྦྱོང་ཡོང་བའི་སྐབས་སུ་ཁོ་ལྟ་གྲུབ་རང་ལ་བསླབ་ཡོད་རེད། ལྟ་གྲུབ་ག་རེ་ལབ་པ་དེ་ད་ག་རང་རེད་རོ། ད་གྲུབ་མཐའ་སྦྱོང་ཟེར་ལབ་ཡོང་དུས་ག་རེ་ལབ་ཡོད་རེད་ཟེར་བ་ཡིན་ན། མཐའ་གཅིག་ཏུ་ཤེས་ཕྱོགས་གང་ག་དེ་ལ་ཆོས་སྦྱོང་ཡོད་མ་རེད་རོ། ད་ཆོས་རང་ལུགས་སུ་བཞག་ན་སྦྱོང་ཡོད་མ་རེད། ཕི་ལོ་སོ་ཕི་ཟེར་ཡག་སྦྱོང་ངེས་ཚོ་ད་ཀྱི་མཚན་ཉིད་རིག་པ་ཟེར་བ་དེ་སྦྱོང་ཡོད། ད་འདིའི་ནང་ལོགས་ལ་མཚན་ཉིད་རིག་པ་ཟེར་བ་དེ་སྦྱོང་ཡོང་དུས། ད་མཚན་ཉིད་རིག་པ་སྦྱོང་ཡོང་དུས་ད་ཁྱད་མཚར་འདི་འདྲ་ཅིག་ལབ་འདུག་ད་དེ་ག་ལབ་རེད། ད་དེ་ཨེ་འདྲ་ལབ་ན་ད་ཆོས་ཞེ་དྲག་སུ་འདོད་གཟབ་ས་འདྲ་བོ་མང་པོ་སླེབས་རེད། ཁོ་ག་རེ་ཟེར་ན་མཚན་ཉིད་རིག་པ་སྦྱོང་ཡོང་རོགས། མཚན་ཉིད་རིག་པ་སྦྱོང་ཡོང་དུས་འདིའི་ནང་ལོགས་ལ་གྲུབ་མཐའ་བཞི་བཤད་ཡོད་ར། སེམས་ཙམ་པ། དབུ་མ་པ། མདོ་སྡེ་པ། ཨ་ནི་བྱེ་བྲག་སྨྲ་བ་བཞི་བཤད་ཡོང་དུས། གང་ག་ཁྱོད་རང་ད་ག་རང་རེད། ད་ཁྱོད་རང་ཁས་ལེན་དགོས་རེད་ལབ་ཡོད་མ་རེད་རོ། དེ་ལ་ལབ་ཕྱོགས་ཆ་ཚང་དེ་ལ་ཁྱོད་རང་ཁས་ལེན་དགོས་རེད། ད་དེ་ག་དངོས་པོ་གནས་ཚུལ་ལ་དེ་ག་རེད་ལབ་ཡོད་མ་རེད། ཁྱོད་རང་སེམས་ནང་ལ་ག་རེ་འཆར་བསྡད་འདུག་ན། ཁྱོད་རང་དཔྱད་པ་ཅིག་བྱེད་དང་། དང་པོ་ཁྱོད་རང་གི་རྣམ་དཔྱོད་དེ་བེད་སྤྱོད་ཅིག་གཏོང་དང་། རྣམ་དཔྱོད་དེ་བེད་སྤྱོད་གཏོང་ནས་སོ་སོ་བློ་ལ་འཚམ་པོ་ག་རེ་འདུག་ན། ཨ་ནི་དེ་ཁས་ལེན་ཟེར། དེ་ད་ག་རང་འགྲོ་ཟེར། གང་ག་འགྲིག་ཡག་ཡོད་མ་རེད་ཟེར། ཁྱོད་རང་དབུ་མ་པ་ཀྱི་ཏག་ཏག་རེད་འདུག་བསམ་བསམ་སུ་འདུག་པ་ཡིན་ན། བྱེ་བྲག་སྨྲ་བའི་འདོད་པ་དང་མདོ་སྡེ་པའི་འདོད་པ་དེ་ཏག་ཏག་སླེབས་ཡ་ཡོད་མ་རེད། ཁོ་མར་གཡུག་བཞག་ཡ་རེད། ད་དེ་ཁོ་གཡུག་བཞག་ཡ་རེད། ཁོ་རང་ཚོ་དེ་འདྲ་ཅིག་བཤད་གི་རེད་བ་བསམ་ནས་གཡུག་བཞག་ཡ་རེད། ཨ་ནི། སེམས་ཙམ་པ་དེ་ཁྱོད་རང་ཏག་ཏག་ཆགས་འདུག་ན། དབུ་མ་པས་བཤད་བཞག་ཡ་དེ་དང་མདོ་སྡེ་པས་བཤད་བཞག་ཡ་དེ་གཡུག་ཡ་རེད། ཁྱོད་རང་ག་རེ་ཟེར་ན་གཉིས་ཀ་མཉམ་དུ་ཡོང་ཡ་ཡོད་མ་ཟེར་བ། ང་ཚོ། རྩམ་པ་སྒམ་པ་དང་གླིང་བུ་འབུད་པ་མཉམ་དུ་ཡོང་ཡ་མེད་ཟེར་ཡ་ཅིག་བོད་པའི་སྐད་ནང་ལོགས་ལ། ཡང་ན་གླིང་བུ་འབུད་ཡ་རེད། ཡང་ན་རྩམ་པ་སྒམ་ཡ་རེད་ཟེར་ཡ་ཅིག་འོ་མཉམ་དུ་ཡོང་ཡ་ཡོད་མ་རེད་ཟེར་ཡ་ཅིག་དེ་ཅིག་ད་ཡིན་ན་ཡང་ཕྱོགས་ཁ་ཤས་ལ་མདོ་སྡེ་པ་ཡག་པོ་ཡོད་དེ་ཀྱོག་ཕྱོགས་ཁ་ཤས་ལ་སེམས་ཙམ་པ་ཡག་པོ་ཡོད་དེ་ཀྱོག་ཕྱོགས་ཁ་ཤས་ལ་བྱེ་བྲག་སྨྲ་བ་ཡག་པོ་ཡོད་དེ་ཀྱོག་ཨ་ནི་དབུ་མ་པ་ཡག་པོ་རེད་ཟེར་དུས་ཆ་ཚང་དབུ་མ་པ་ཡིན་དགོས་པའི་ངེས་པ་ཡོད་མ་རེད། སོ་སོའི་བློ་ལ་བརྟག་དཔྱད་བྱས་ན་འོ་འདིའི་ཕྱོགས་དེ་དཔེར་ན་ང་ཚོ་ཁང་པ་འདྲ་བོ་ཅིག་ཡིན་པ་ཡིན་ན། འདི་རུཕ་དེ་ཡག་པོ་འདུག་ད་ཟེར་ཡག་འདྲ་བོ། ཨ་ནི་འདི་ས་ཕག་དེ་ཡག་པོ་ཞེ་དྲག་མི་འདུག་ད་ཟེར་ཡག་འདྲ་བོ། སྒེའུ་ཁུང་དཔེ་ཡག་པོ་འདུག་ད་ཟེར་ཡག་འདྲ་བོ། ཨ་ནི་ཅིག་ཡོད་ར། ཁོ་དེ་ལ་བརྒྱ་ཆ་སྤྲད་ཡ་དེ་ལ་པར་ཊི་མང་པོ་ཞིག་ཡོད་ར། ལྟ་གྲུབ་དེ་ལ་འོ་དེ་འདྲ་ཅིག་བསམ་བློ་གཏོང་དགོས་ཡོད་ར། ད་འདི་བློ་ཡུལ་ལ་མ་ཤོར་བའི་གི་ཨོ། བྱེ་བྲག་སྨྲ་བའི་ཁྱད་མཚར་འདི་འདྲ་ཟེར་ལབ་འདུག་ད་ག་རེ་ཆགས་སོང་། ད་ནང་ཆོས་ཟེར་བ་ད་ག་རེ་ཆགས་སོང་། ད་འདི་ཡིན་པའི་བཟོ་འདྲ་མ་ཡིན་པའི་བཟོ་འདྲ། ད་ཁྱད་མཚར་ཞིག་ཆགས་མ་སོང་བསམ་བསམ་འདྲ་བོ་འདི་བསམ་བློ་གཏོང་ཡ་ཡོད་མ་རེད། ཁོ་ཕི་ལོ་སོ་ཕི་ལྟ་གྲུབ་སྦྱོང་ཡོད་ར། དེ་ལ་ཁོ་དང་པོ་གི་བསམ་བློ་གཏོང་སྟངས་དེ་དེ་དགོས་ཡོད་རེད་རོ། སོ་སོ་གི་རྣམ་དཔྱོད་དེ་བེད་སྤྱོད་གཏོང་བྱས་དེའི་ནང་ལས་འགྲིག་ཕྱོགས་དེ་ཚོ་ལས་མ་འགྲིག་ཕྱོགས་དེ་ཕར་ཕུད་ཡ་ཡིན་བསམ་པའི་གི་བསམ་བློ་དེ་གི་སྟེང་ནས་འགྲོ་དགོས་ཡོད་རེད། དེ་གཅིག་ཨ་ནི་ཁྱོད་རང་ཚོས་ད་ནང་ཨ་ཅག་དཀོན་མཆོག་གིས་ལབ་བཞག་ཕྱོགས་དེ་ལ་རང་རིག་ཟེར་བ་དེའི་གི་གོ་བ། སོ་སོ་གི་དེའི་སྟེང་ལ་བསམ་ཚུལ་མཐོ་པ་འདྲ་བོ་ལབ་ཡག་འདྲ་བོ་འདྲ་ད་ཡོད་དེ་མེད་ཁྱོད་ཚོ། རང་རིག་ཟེར་བ་དེ། ད་དེ་ག་རང་རེད་འདུག་བསམ་བསམ་འདྲ་བོ་ཅིག་འདུག་ཨ། གཙོ་བོ་རང་རིག་ཟེར་ལབ་ཡོང་དུས་དྲན་པ་དང་འབྲེལ་བ་སླེབས་ཡོད་པའི་གི་བཟོ་འདྲ་བོ་ཅིག་སླེབས་ཡོང་འདུག་ཟེར། ཡང་རང་རིག་ཟེར་ལབ་ཡོང་དུས་ཀྱི་ཤེས་པ་དེ་ལ་གཉིས་ཕྱེ་ནས། ཡུལ་དང་ཡུལ་ཅན་གཉིས་ཕྱེ། ཡུལ་ཅན་དེ་ལ་ཁག་གཉིས་ཕྱེ་ནས། ཨ་ནི་རང་རིག་པའི་ཆ་དང་གཞན་རིག་པའི་གི་ཆ་ཟེར་གཉིས་ཕྱེ་དགོས་འདུག་ཟེར་ཡག་འདྲ་བོ་འདྲ་ད། ད་དེ་ཚོ་ཁྱོད་ཚོ་གི་རང་རིག་ཟེར་བ་དེ་བཞག་མཁན། གྲུབ་མཐའ་ཁ་ཤས་ཀྱིས་རང་རིག་ཟེར་བ་དེ་བཞག་ཡོད་རེད། གྲུབ་མཐའ་ཁ་ཤས་རང་རིག་ཟེར་བ་དེ་བཞག་ཡོད་མ་རེད། རེད་བ། དཔེར་ན་ཆ་བཞག་ན། བྱེ་བྲག་སྨྲ་བ་དང་མདོ་སྡེ་པ། བྱེ་བྲག་སྨྲ་བ་དང་དབུ་མ་ཐལ་འགྱུར་བ་གཉིས་དེ་རང་རིག་ཟེར་བ་དེ་ཡོད་མ་རེད་ལབ་པ་རེད། རང་རིག་ཟེར་བ་དེ་ཡོད་མ་རེད་ལབ་པ་རེད། བྱེ་བྲག་སྨྲ་བ་དང་། གྲུབ་མཐའི་ནང་ནས་དམའ་ཤོས་དམའ་ཤོས་དེ་བྱེ་བྲག་སྨྲ་བ་རེད། འདིའི་རང་རིག་ཟེར་བ་དེ་ཡོད་མ་རེད་ལབ་པ་རེད། གྲུབ་མཐའི་ནང་ནས་མཐོ་ཤོས་མཐོ་ཤོས་དེ་ཐལ་འགྱུར་བ་རེད་བ། དེའི་རང་རིག་ཟེར་བ་དེ་ཡོད་མ་རེད་ལབ་པ་རེད། རང་རིག་ཟེར་བའི་གི་དེའི་གི་མིང་དེ་ད་ག་སེ་ལབ་བཞག་ཆོག་རེད་མ་གཏོགས། ཁོ་རང་ཚོ་ཁོ་རང་ཚོ་བཟོས་བཞག་ཆོག་རེད་མ་གཏོགས་པ་ལ་ཨེ་འདྲ་ཅིག་ཡོད་མ་རེད་ལབ་པ་རེད། ད་དེ་གྲུབ་མཐའ་ཟེར་བ་དེ་ཡོང་སྟངས་ཅིག་ཧ་གོ་དགོས་འདུག་ད་ཁོ་རང་ཚོ་ཡིན་པའི་བཟོ་འདྲ་མ་ཡིན་པའི་བཟོ་འདྲ་དེ་ག་རེ་ལབ་དེ་ཡིན་ན་བསམ་བསམ་འདྲ་བོ་ཅིག་སླེབས་རོགས། ཡོང་སྟངས་དེ་དང་པོ་ཡོང་སྟངས་དེ་སངས་རྒྱས་བཅོམ་ལྡན་འདས་འཛམ་གླིང་ལ་མར་ཕེབས་ཡོང་དུས་དང་པོ་ཝཱ་ར་ཎ་སི་ལ་བདེན་པ་བཞིའི་ཆོས་འཁོར་ཟེར་བ་ཅིག་བཟུང་ཡོད་རེད་རོ། སྐབས་དེ་དུས་བཟུང་ཡོང་དུས་ལྟ་གྲུབ་བཤད་སྟངས་དེ་ཅིག་བསམ་བློ་དམའ་བོ་དམའ་བོ་དེ་སོགས་ལ་ལྟོས་ནས་བྱས་ནས་ཅིག་བཤད་ཡོད་རེད། དེ་བཤད་ཡོང་དུས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་དེ་གི་ད་ག་རང་རེད་ཟེར་ནས་ཁོ་རང་ཚོ་འགྲོ་བསྡད་ཡོད་རེད་དེ། ཨ་ནི། དེ་ནས་ཡར་ས་འགྲོ་འགྲོ་དུས། ཨ་ནི་བྱ་རྒོད་ཕུང་པོའི་རི་ལ་ཤེས་རབ་སྙིང་པོ་བཟུང་རེད་བ། ཤེས་རབ་སྙིང་པོ་བཟུང་ཡོང་དུས། དེའི་རྗེས་སུ་འགྲོ་མཁན་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་གཉིས་དེ་གི་ལྟ་གྲུབ་དེ་སླེབས་ཡོད་རེད། ཁོ་རང་ཚོ་ཡང་བསམ་བློ་ཏོག་ཙམ་མ་འདྲ་བ་གཅིག་སླེབས་ཡོད་རེད། ག་རེ་བྱས་ནས་མ་འདྲ་བ་གཉིས་བཟུང་རེད་ཟེར་ན། དང་པོ་དེ་ཏོག་ཙམ་གནས་ཚད་དམའ་བོ་རེད་ཤག་ཨ་ནི་དེ་ཏོག་ཙམ་ཨོ་ཙི་ཡར་སླེབས་ས་དུས་ཡང་ཏོག་ཙམ་ཡར་མཐོ་ར་འདྲ་བོ་སྤར་བྱས་ནས། ད་དང་པོ་ནང་པ་ཟེར་མཁན་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ནང་པ་དང་པོ་རེད་བ། དེའི་སྔོན་ལ་གང་ག་དེ་ལ་མུ་སྟེགས་པ་འདྲ་བོ་ཚོ་སླེབས་འོང་རྒྱུ་ར། ཆོས་བྱེད་མཁན་གང་ག་མུ་སྟེགས་པ་སླེབས་འོང་རྒྱུ་ར། ཁོ་རང་ཚོ་ལྟ་གྲུབ་དེ་ཤེས་ཡོད་རེད། དེ་ནས་ཡར་རྒྱས་ཏོག་ཙམ་འགྲོ་དུས་ཡང་དབུ་མ་པ། དེ་ནས་ཡར་དྲི་བ་འདྲ་བོ་གཏོང་བྱས། ཁྱོད་རང་གིས་མ་འདྲ་བ་གཉིས་བཤད་བསྡད་འདུག་ཟེར། མཚམས་མཚམས་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་འགྲིག་བསྡད་པའི་བཟོ་འདྲ། མཚམས་མཚམས་ལ་དབུ་མ་པས་འགྲིག་བསྡད་པའི་བཟོ་འདྲ། ད་ག་ལབ་ཡོད་ཟེར་ན་ཡར་དོན་དམ་ཡང་དག་འཕགས་ཟེར་བ་བཅས་ཀྱིས་དྲི་བ་གཏོང་རེད། མར་དྲི་བ་དེ་ལ་ལན་བརྒྱབ་ཡོང་དུས་བསམ་བློ་འདི་འདྲས་ཅིག་ལ་གཏོང་ནས་བཤད་ཡོད། རྒྱུ་མཚན་འདི་འདྲས་ཅིག་ཡོད་ཟེར་ནས་འཁོར་ལོ་ཐ་མ་ཟེར་བ་དེ་བཟོ་རེད། དེ་བཟུང་ཡོང་དུས་ཨ་ནི། གཟུང་བྱ་དེ་ལ་སེམས་ཙམ་པ་ཟེར་བ་དེ་སླེབས་རེད། གྲུབ་མཐའ་བྱས་ཏེ་དེ་འདྲས་བྱས་ནས་སླེབས་རེད། ད་ གྲུབ་མཐའ་བཞི་དེ་དེ་འདྲའི་བྱས་ནས་སླེབས་ཡོང་དུས། ད་མར་མཐའ་མའི་ཐག་གཅོད་གྲུབ་མཐའ་བཞི་དེ་མར་སླེབས་ཡོང་དུས། སངས་རྒྱས་ད་ཕར་དགོངས་པ་མྱ་ངན་ལས་འདས་རྫོགས་བྱས་ནས། ཨ་ནི་ལོ་400འི་རྗེས་སུ་ད་ཀླུ་སྒྲུབ་སླེབས་རོ། ཀླུ་སྒྲུབ་ཕེབས་རོ། སངས་རྒྱས་དགོངས་པ་མྱ་ངན་ལས་འདས་ནས་ལོ་400འི་རྗེས་སུ་ཀླུ་སྒྲུབ་འཛམ་བུ་གླིང་ལ་ཕེབས་རོ། ད་འཛམ་བུ་གླིང་ལ་ཕེབས་ཡོང་དུས། ད་མདོ་སྡེ་པ་ཞེ་པོ་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་ན་མེད་ན། ད་བྱེ་བྲག་སྨྲ་བའི་ཟེར་ཡ་དེ་ཡོད་རེད། འདི་ནང་པ་ཟེར་བ་དེ་གང་ག་བྱེ་བྲག་སྨྲ་བའི་ཟེར་ཡ་དེ་ཡོད་རེད། ད་བྱེ་བྲག་སྨྲ་བའི་གི་ཟེར་ཡ་དེ་ཡོད་རེད། སེམས་ཙམ་པ་ཟེར་བ་འདྲ་བོ། དབུ་མ་པ་ཟེར་བ་དེ་མེད་པ་ཆགས་ཚར། ད་ཞེ་དྲག་སུ་ཡོད་མ་རེད་ད། ཨ་ནི། བྱེ་བྲག་སྨྲ་བ་ཟེར་བ་དེ་ད་ལྟ་ད་རྒྱ་གར་ནང་ལོགས་དེ་ནང་ཆོས་བྱེད་བསྡད་མཁན་དེ་མང་ཆེ་ཤོས་བྱེ་བྲག་སྨྲ་བ་རེད། ད་ལྟ་ཡོད་དེ་ཅོག་ཚོ་བྱེ་བྲག་སྨྲ་བ་རེད། ཨ་ནི་དེ་ནས་ཕར་ཤྲི་ལང་ཀ་ལ་དར་དེ་ཅོག་དེ་བྱེ་བྲག་སྨྲ་བའི་གི་ཆོས་ལུགས་རེད། ཐའི་ལེན་དེ་ག་རང་རེད། འབར་མ་དེ་ག་རང་རེད། ཁམ་བོ་ཌི་ཡ་ཟེར་ཡ་དེ་ག་རང་རེད། ལའོ་སི་ཟེར་ཡ་དེ་ག་རང་རེད། ཨ་ནི་ཁོ་ཚོ་གང་ག་དེ་ལ་དེ་རེད། བྱེ་བྲག་སྨྲ་བའི་ཆོས་དར་དེ་ཡོད་ད། ད་ལོ་400འི་རྗེས་ནས་མགོན་པོ་ཀླུ་སྒྲུབ་འཛམ་བུ་གླིང་ལ་འདིར་མར་ཕེབས་ནས། ཨ་ནི་ཁོང་རང་གི་བྱ་རྒོད་ཕུང་པོ་རི་ལ་གསུངས་པའི་ཤེས་རབ་སྙིང་པོ་གི་མདོ་དེ་ཡི་འགྲེལ་པ་རྒྱབ་བྱས་ནས། རྒྱས་འབྲིང་བསྡུས་གསུམ་ཟེར་བ་དེ་མར་གསལ་བོ་བཟོ་བྱས་ནས་སྐད་བཤད་ཡོང་དུས། ཨ་ནི་དབུ་མ་པ་ཟེར་བ་དེ་ད་ཤུགས་ཆེན་པོ་ཞིག་སླེབས་ཡོང་ད། མགོན་པོ་ཀླུ་སྒྲུབ་ཀྱིས་མར་བཤད་བྱས། ནཱ་ལེནྡྲ་གི་སྐྱེ་ཐོག་གི་དེའི་སྐབས་ལ་ད་དགོན་པ་ཅིག་ཡོད་བསྡད་ཡོད་ར། དེའི་ནང་ལ་མཁས་པ་མང་པོ་ཞིག་ཅིག་སླེབས་ཡོད་ར། དེའི་མཁས་པ་དེ་ཚོ་ད་མང་ཆེ་ཤོས་སེམས་ཙམ་པ་དང་དབུ་མ་པ་ཟེར་བ་དེ་ཁོ་རང་ཚོ་བྱེ་བྲག་སྨྲ་བའི་ལྟ་བ་ལས་མཐོ་སུ་སླེབས་ཡོད་རེད། ད་ཁོ་རང་ཚོ་ནང་ལོགས་ལ་མཁས་པ་མང་པོ་སླེབས་ཡོད་རེད། ད་རྩོད་པ་སླེབས་ཡོད་རེད། ག་རེ་ཟེར་ན་ང་ཚོ་གི་གསུང་ཆོས་གང་ག་ག་རེ་གསུང་བ་དེ་ད་ག་རང་རེད། སྐྱབས་སུ་མཆི་ཟེར་ལབ་བསྡད་མཁན་གྱི་བྱེད་ཡ་ཡོད་མ་རེད་རོ། དེ་བྱས་ན་སློབ་སྦྱོང་བྱེད་དུ་དགོས་པ་ཅི་ཡོད་མ་རེད། ང་ཚོ་ནང་ཆོས་སྦྱོང་ནས་ཕན་ཐོགས་ཅི་ཡོད་མ་རེད། ག་རེ་ཟེར་ན། ཨ་ནི་སྦྱོང་དགོས་ཡ་ཁོ་རང་ཡོད་མ་རེད། ག་ལབ་ན་སྐྱབས་སུ་མཆི་ཟེར་དེ་བ་ཡིན་ན་འགྲིག་འདུག་འདི་མ་རེད། ད་ག་རེ་ཟེར་ན། དཔྱད་པ་བྱེད་དགོས་ཡོད། ད་ང་ཚོ་སྐབས་དེ་དུས་ཙམ་མ་རེད། ད་ལྟ་ང་ཚོ་གི་མགོན་པོ་ཀླུ་སྒྲུབ་སངས་རྒྱས་ཁས་ལེན་ཡོད་མ་རེད། འཕགས་པ་ཐོགས་མེད་སངས་རྒྱས་ཁས་ལེན་ཡོད་མ་རེད། ཞི་བ་ལྷ། འཕགས་པ་ལྷ། ཨ་ནི་སློབ་དཔོན་བཤེས་གཉེན། གང་ག་དེ་ལ་སངས་རྒྱས་ཁས་ལེན་ཡོད་མ་རེད། སུ་གཅིག་ཁས་མ་ལེན་ཙང་དུ་ཁོང་ཚོ་ལབ་ཕྱོགས་གང་ག་ང་ཚོ་ཁས་ལེན་དགོས་ཡ་ཡོད་མ་རེད། རྒྱ་གར་གྱི་མཁས་པ་ཟེར་བ་ད་དེ་ཚོ་རེད། མཁས་པ་སྐད་གྲགས་ཆེ་ཤོས། ཞི་བ་འཚོ། ཀ་མ་ལ་ཤཱི་ལ། ལེགས་ལྡན། ཨ་ནི་ཟླ་བ་གྲགས་པ། ཨ་ནི་ཞི་བ་ལྷ། ཨ་ནི་ཀླུ་སྒྲུབ། ཨ་ནི་འཕགས་པ་ལྷ། སངས་རྒྱས་བསྐྱངས། ད་དེ་ནས་མ་ད་གོང་ལྟར་ཡོན་ཏན་འོད་དང་ཤཱཀྱ་འོད་ཟེར་བའི་སོགས་འདྲ། ད་རྒྱ་གར་གྱི་མཁས་པ་མང་པོ་བཞུགས་ཡོད། ད་ཁོ་ཚོ་ལ་ནཱ་ལེནྡྲ་དགོན་པ་ཡོད་རེད། རྡོ་རྗེ་གདན་ལ་དགོན་པ་ཡོད་རེད། འདི་དགོན་པ་དེ་ཚོ་ནང་ཆོས་ཀྱི་ཞེ་པོ་ཅིག་ཡར་ཤུགས་ཆེན་པོ་དར་ཡོང་དུས། ལྟ་གྲུབ་མ་མཐུན་པ་ད་མང་པོ་སླེབས་ཡོད་ད། ད་གྲུབ་མཐའ་ཁག་ཁག་སླེབས་རེད། བྱེ་བྲག་སྨྲ་བ་ཟེར་བ་དེ་སློབ་དཔོན་ཡོད་ན་མེད་ན་དེ། སློབ་དཔོན་བཤེས་གཉེན་ཟེར་བ་དེ་རེད། བཤེས་གཉེན་ཟེར་བ་ཅིག་ཐོགས་མེད་ཀྱི་སྤུན་ཀྱག་ཅིག་འདི་རེད། ད་བྱེ་བྲག་སྨྲ་བའི་གི་སློབ་དཔོན་ཡོད་ན་མེད་ན་དེ་རེད། ང་ཚོ་འཛམ་བུ་གླིང་གི་ཆགས་སྟངས་བཤད་མཁན་དང་ད་ཀྱི་བའི་ཀི་ར་ཕི་ལབ་མ་རེད། གང་ག་ནང་པའི་གི་བཤད་བསྡད་མཁན་ཁོ་རེད། མཛོད་ཟེར་བ་དེ་བཤད་བསྡད་མཁན་དེ་ཤུགས་ཆེ་ཤོས་དེ་དེ་རེད། ཨ་ནི་དེ་ནས་བྱེ་བྲག་སྨྲ་བ་མདོ་སྡེ་པ་ལ་སློབ་དཔོན་འདི་ཡིན་ཟེར་དམིགས་བསལ་ཞེ་པོ་ཞེ་པོ་ཅིག་དཔེ་ཆ་ནང་ལ་ཞེ་པོ་ཞེ་པོ་ཅིག་མཐོང་ཡ་མི་འདུག་ཨ་ནི་སེམས་ཙམ་པའི་གི་སློབ་དཔོན་ཆེ་ཤོས་དེ་ཐོགས་མེད་ཟེར་བ་དེ་རེད། ཨ་ནི་དེ་ལས་གཞན་པའི་གི་ཕྱོགས་གླང་དང་ཆོས་གྲགས་དང་དེ་ཚོ་སེམས་ཙམ་པའི་གི་སློབ་དཔོན་དཔེ་མང་པོ་ཡོད་རེད། ཁོ་རང་ཚོ་མཁས་པ་མང་པོ་ཞིག་ཡོད་རེད། དེ་ཕྱོགས་གཅིག་འགྲོ་མཁན་མཁས་པ་དཔེ་མང་པོ་ཡོད་རེད། ཨ་ནི་ང་ཚོ་བོད་ལ་དར་འོང་རྒྱུ་དེ་ཤུགས་ཆེ་ཤོས་དེ་དབུ་མ་པ་ཟེར་བ་དེ། ཀླུ་སྒྲུབ་ཟེར་བ་འདྲ་དང་། སངས་རྒྱས་བསྐྱངས་ཟེར་བ་འདྲ་དང་། འཕགས་པ་ལྷ་ཟེར་བ་འདྲ་དང་། ཞི་བ་ལྷ་ཟེར་བ་འདྲ་དང་། འདི་ཚོ་གང་ག་དེ་ལ་ཨ་ནི་དབུ་མ་པ་ཆགས་བསྡད་ཡོད། སངས་རྒྱས་བསྐྱངས། ད་འདི་ཚོ་གི་མར་ཅིག་བཤད་བཞག་ཆོག་སྟེ། ཨ་ནི་ང་ཚོ་གི་ཁོང་ཚོ་ལྟ་གྲུབ་མི་མཐུན་པ་ཅིག་སླེབས་ཡོད་རེད། ད་ག་རེ་ཟེར་ན། ང་ཚོ་ད་ལྟ་དེ་བོད་ནང་ལོགས་ལ་ང་ཚོ་ཆོས་བརྒྱུད་ཟེར་དགོས་ན་བོན་པོ་ཡོད་རེད། ད་ལྟ་བོན་པོ་མ་ཡིན་ན་རྒྱ་གར་ལ་མར་སླེབས་བསྡད་ཆོག་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་སུ་ཡོད་རེད། ད་དེ་ཅིག་འོང་དུས་ཁོ་རང་ཚོ་ཏོག་ཙམ་ཏོག་ཙམ་ལྟ་གྲུབ་མ་མཐུན་ཏོག་ཙམ་ཏོག་ཙམ་ཡོད་རེད། དེའི་ནང་ལོགས་ལ་ཏོག་ཙམ་ཏོག་ཙམ་ལྟ་གྲུབ་མ་མཐུན་ཡོད་རེད། ད་འདི་འགྲིག་ཀྱོག་རེད། འདི་ནོར་ཀྱོག་རེད་ལབ་ཐུབ་ཡ་ཟེར་གྱི་མི་འདུག་ང་ཚོ་གི་ཕ་གི་ཡག་པོ་ཅིག་འདུག་ན་དེ་ནས་ཚུར་ལེན་ཡ་རེད། འདི་ནས་ཡག་པོ་འདུག་ན་ཚུར་འདི་ནས་ཚུར་ལེན་ཡ་རེད། གཉིས་ཀ་འགྲིག་ཡག་ཅིག་ཡོད་མ་རེད། དཔེ་མཚོན་ཅིག་བཞག་པ་ཡིན་ན། དགེ་ལུགས་ལྟ་བུ་ཡིན་པ་ཡིན་ན་ཆོས་ཐམས་ཅད་ཡོད་པ་ཡིན་ཟེར་ལབ་རེད། ཆོས་ཐམས་ཅད་ཡོད་པ་ཡིན་ཟེར་ལབ་རེད་རོ། ཡོད་པ། ཨ་ནི་ཆོས་བརྒྱུད་མང་པོ་ཅིག་གིས་ཡོད་པ་ཟེར་བ་དེ་མ་རེད་ཟེར་ལབ། ད་དཔེ་མཚོན་ཆུང་ཆུང་ཅིག་རེད་ད། ཡོད་པ་མ་ཡིན་རྒྱལ་བས་འདིར་མ་གསུངས་ཟེར་ལབ་རེད། ག་རེ་ཟེར་ན་ཡོད་པ་ཟེར་ལབ་ཡ་མི་འདུག་ཤེས་རབ་སྙིང་པོ་ནང་ལ་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ལབ་འདུག་མ་གཏོགས་གཟུགས་ཡོད་སྒྲ་ཡོད་དྲི་ཡོད་རེག་བྱ་ཡོད་ཟེར་ལབ་མི་འདུག་ཟེར། ཡོད་པ་མ་ཡིན་རྒྱལ་བས་འདིར་མ་གསུངས་ཟེར་ལབ་རེད། རྒྱལ་བས་ཡོད་པ་ཡིན་ཟེར་གསུངས་མི་འདུག་ཟེར་ལབ་རེད། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི་ཟེར་ལབ་རེད། མེད་པ་མ་རེད་ཟེར་ལབ་རེད། ཆོས་ཐམས་ཅད་ཡོད་པ་མ་རེད། མེད་པ་མ་རེད། མེད་པ་མ་ཡིན་ཟེར་ན། འཁོར་བ་དེ་ལ་བརྟེན་ནས་ཡོང་འདུག་མྱ་ངན་ལས་འདས་པ་ཟེར་ཐར་པ་དང་ཐམས་ཅད་མཁྱེན་པ་དེ་ལ་བརྟེན་ནས་ཐོབ་ཀྱི་འདུག་ཨ་ནི་མེད་པ་མ་ཡིན། འཁོར་འདས་ཀུན་གྱི་གཞི། འཁོར་འདས་འཁོར་བ་དང་འཁོར་བ་མར་སྐྱེ་ཡག་དང་མྱ་ངན་ལས་འདས་པ་ཡར་འགྲོ་ཡག་ག་ག་དེ་ནས་འགྲོ་དགོས་འདུག་ཟེར། མེད་པ་མ་རེད་ཟེར་ལ། དེ་གཉིས་ལ་འགལ་བ་ཡོད་མ་རེད་ཟེར་ལ། འགལ་འདུ་མ་ཡིན་ཟུང་འཇུག་དབུ་མའི་ལམ། དེ་དཀྱིལ་མ་དེ་ལ་དབུ་མ་ཟེར་ལབ་རེད་ཟེར་ལབ་རེད། དེ་གཉིས་ལ་དེ་གཉིས་དཀྱིལ་མ་དེ་ལ་དབུ་མ་ཟེར་ལབ་རེད། ཨ་ནི་དགེ་ལུགས་ལྟ་བུ་ཡིན་ན་ཡོད་པ་ཡིན་ལབ་རེད། མེད་པ་མ་རེད། ཆོས་ཐམས་ཅད་ཡོད་པ་ཡིན་ལབ། འོ་དེ་དཔེ་མཚོན་དེ་ཙམ་གྱིས་རེད། ད་གང་ལྟར་དེ་འདྲའི་སོགས་པ་ཏོག་ཙམ་ཏོག་ཙམ་མི་མཐུན་པ་ཡོད་རེད། ད་དེ་བྱེད་འོང་དུས་ང་ཚོ་ད་ལྟ་ཆོས་བརྒྱུད་ཆེན་པོ་བཞི་ལ་ཏོག་ཙམ་ཏོག་ཙམ་མི་མཐུན་པ་ཏོག་ཙམ་འདུག་བ། ཨ་ནི་དེ་བྱེད་འོང་དུས་དེ་ནང་བཞིན་རེད། སེམས་ཙམ་པ་དང་བྱེ་བྲག་སྨྲ་བ་མདོ་སྡེ་པ་དབུ་མ་པ་ཟེར་བ་དེ་འདྲས་ཀྱི་འཁྱེར་དགོས་རེད། ད་ལྟ་གྲུབ་དེ་དེ་འདྲས་ཀྱི་འཁྱེར་དགོས་རེད། ད་ཁྱོད་ཚོ་འཁྱེར་འོང་དུས་ད་ལྟ་རྙིང་མ་ས་སྐྱ་བཀའ་བརྒྱུད་དགེ་ལུགས་ཟེར་བ་དེ་མ་འདྲ་བ་སླེབས་བསྡད་འདུག་ད་འདི་ཡག་རེད་ཟེར་ཁྱོད་རང་ཚོ་ལབ་ཐུབ་མ་རེད་བ། འདི་ཡག་པོ་རེད་ཤག་འདི་སྡུག་ཅག་རེད་ཤག་ཟེར་ལབ་ཐུབ་མ་རེད། སོ་སོ་སོ་གི་སེམས་ནང་ལ་ཁ་ཤས་དགེ་ལུགས་ཀྱི་ཕྱོགས་སུ་བྱུང་ན་ཡག་པོ་ཡོད་རེད། ཁ་ཤས་རྙིང་མའི་ཕྱོགས་སུ་བྱུང་ན་ཡག་པོ་ཡོད་རེད། ཁ་ཤས་ས་སྐྱའི་ཕྱོགས་སུ་བྱུང་ན་ཡག་པོ་ཡོད་རེད། སོ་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 གི་སེམས་ནང་ལ་ཅིག་ཏག་ཏག་འགྲིག་དང་མ་འགྲིག་ཅིག་ཡོད་རོ། འོ་དེ་འདྲ་ཅིག་རེད་རོ། དེ་ནང་བཞིན་རེད། ད་དེའི་ད་ལྟ་གྲུབ་མཐའ་ཟེར་བ་དེ་བྱུང་ཡོང་དུས་ལྟ་གྲུབ་ཀྱི་ཡིན་བསམ་ནས་མཚམས་མཚམས་ཧང་དེ་སོང་འདུག་ང་ཚོ་ཡ། ད་ཁ་ལག་ད་ང་ཚོ་ནང་པའི་ཆོས་དེ་ག་འདྲ་འདྲ་བོ་ཆགས་སོང་བསམ་བསམ་འདྲ་བོ་ཧང་སོང་འདུག་ནང་པའི་ཆོས་ཆགས་འགྲོ་ཡ་གང་ཡོད་མ་རེད། བཙུན་པ་པོ་དང་སློབ་དཔོན་དེ་ཚོ་གང་ག་སངས་རྒྱས་གང་མ་རེད་ཁོ་ཚོ་རེད་བ། སངས་རྒྱས་ཀྱིས་གང་ག་བཟུང་ཡོད་རེད། ག་རེ་ཟེར་ན་བཟུང་དགོས་པའི་རྒྱུ་མཚན་དེ་མ་ཅོག་གི་ཉན་མཁན་དེ་ཚོ་ལ་བསྟུན་ནས་བཟུང་ཡོད་རེད། རེད་བ། ག་རེ་ཟེར་ན་ཉན་མཁན་དེ་ཚོ་དེ་འདྲས་ཀྱི་དགོས་ཡོད་རེད། དེ་མ་ལབ་ན་ཉན་ཡོད་མ་རེད། རེད་བ། འོ་དེ་བྱས་ནས་བཤད་ཡོད་རེད། ད་དེ་འདྲས་ཀྱི་འགྲོ་སྟངས་བསམ་བློ་དང་པོ་གཏོང་སྟངས་དེ་འདྲས་ཀྱི་གཏོང་རོགས། དང་པོ་གྲུབ་མཐའ་ཟེར་བ་དེ་བྱུང་ཡོང་དུས། འདི་དབུ་མའི་གཞུང་བྱུང་ཐོག་ཏུ་གཅིག་པ་མིན་བསམ་པའི་གི་བསམ་བློ། ཨོ་དེ་ང་ཏག་ཏག་རེད་ཤག་དེ་ད་ཏག་ཏག་རེད་ཤག་ཨོ་འདི་ད་ཏག་ཏག་རེད་མི་འདུག་འདི་བཤད་ཐོག་དེ་ད་ནོར་འཁྱོག་རེད་ཤག་ཨོ་འདི་བསམ་བློ་གཏོང་དགོས་ཡོད་རེད་རོ། ག་རེ་ཟེར་ན། འདི་གྲུབ་མཐའ་དེ་ད་ཆོས་ཞེ་དྲག་ཅིག་མི་འདུག་བཤད་ཐོག་དེ་ནོར་འཁྱོག་རེད་ཤག་དེ་ད་འདི་ད་ཏག་ཏག་རེད་ཤག་བཤད་ཐོག་དེ་སོ་སོ་གང་ལྟར་རྣམ་འགྱུར་བེད་སྤྱོད་གཏོང་དགོས་ཡོད། ད་དེ་ལ་ང་ཚོ་རྒྱལ་བ་རིན་པོ་ཆེ་གི་རྟག་པར་རེ་ཞིག་ང་ཚོ་གི་ཆོས་དེ་དཔྱད་པ་བྱས་ན་བྱེད་ཡ་ཡོད་ཅོག་དཔྱད་པ་བྱེད་ས་ཡོད་ཅོག་ཟེར་ལབ་འདུག་འོ་འདི་ལབ་ད་དེ་ཚོ། ད་ཁྱོད་ཚོ་དེ་རང་རེའི་སྐོར་ལ་ཤེས་ཡག་ཟེར་གི་ཡོད་མ་རེད་བ་ད། རྒན་ལགས་ངས་གཅིག་ལབ་རྒན་ལགས། ད་ལྟ་ཉན་ཚར་ཟིན་ད་རྒན་ལགས་ཀྱིས་ཁ་སང་གི་ཧབ་ཏ་དེ་ང་ཚོ་མིས་བྱས་རེད་བ། རྒན་ལགས་ཀྱི་འཛིན་གྲྭ་འདུག་འགོ་བཙུགས་པ་དང་ཕར་ཕྱོགས་ཐག་རྫོགས་སོང་བ། ད་དེ་ནང་ལོགས་ལ་རྒན་ལགས་ཁོང་ཚོ་ཆུ་ཚོད་ཕྱེད་ཀ་ཟིན་ག་ཨ་ཅོ་དཀོན་མཆོག་དང་ད་ལྟ་དེ་བསྟན་འཛིན་དཔལ་སྒྲོན་ལགས་དང་ཨ་ནི་ཁོང་ཚོ་གཉིས་སུ་ལ་འགས་པར་མི་རྒྱབ་རེད་བ། རང་རེ་ག་ལ་དཔེ་ཆུ་ཚོད་ཕྱེད་ཀ་ཟིན་ག་གླེང་མོལ་ཞུ་སླེབས་སོང་བ། ད་ང་རང་གི་གོ་སྟངས་རེད་ད་རྒན་ལགས་དེ་ནོར་ན་རྒན་ལགས་ང་གཅིག་ལབ་རོགས་ཞུ་རོགས། ད་ང་ད་ག་ཟེ་ང་གཅིག་ཐོ་འགྲོ་ཞིག་བྲིས་ཡིན་པ་ངས་ཀྱི། ད་དེ་ཐུག་ས་དེ་ཨིན་དྲི་འདྲ་བོ་ཞིག་བཞག་གང་ད་རང་རིག་ལབ་ཡ་དེ་གང་ད་སྤྱིར་བཏང་རང་ལབ་ན་སོ་སོ་ལབ་ཀྱི་ཡོད་ཅེ། རང་ལབ་ཡ་དེ། རིག་ལབ་ཡ་དེ་ཨ་ནི་མཐོང་བ། རང་རིག་ཨ་ནི་ད་ང་རང་གི་ད་ག་རྫུན་མ་ཅིག་རྩོམ་གི་ལ་དེ་ལ་ངས་ད་ག་ལ་ང་ཚོ་གི་མིང་དང་རྟོག་པའི་ཐ་སྙད་ཙམ་དུ་ཡོད་པའི་ཧ་གོ་མཁན་གྱི་ཤེས་པ་ཅིག་ཡོད་རེད་བ། ཡུལ་རྟོགས་མཁན་གྱི། འདི་ལ་ཁོ་ཚོས་ཀྱི་གཞན་རིག་ཟེར། ཨ་ནི་མིང་དང་རྟོག་པའི་ཐ་སྙད་ཙམ་དུ་ཡོད་པའི་ཧ་གོ་མཁན་གྱི་ཤེས་པ་གི་ཤེས་གཅིག་ཤེས་ཀྱི་རེད་བ། འདི་ལ་ཨ་ནི་རང་རིག་ལབ་ནས་བཞག་བྱས། ད་སེམས་འདི་ཡང་སེམས་ཙམ་པ་དང་ཁོ་ཚོས་ཀྱི་ལབ་ཀྱི་ཡོད་རེད་བ། ད་བྱེ་བྲག་སྨྲ་བ་དང་ཨ་ནི་ཐལ་འགྱུར་པ་གིས་རང་རིག་ལབ་ཡ་དེ་ཁས་ལེན་གྱི་ཡོད་མ་རེད། ད་ཁོ་ཚོས་ཀྱི་རང་རིག་ལབ་ཡ་དེ་སེམས་ཙམ་པ་ཁོ་ཚོས་ཀྱི་རང་རིག་ལབ་ཡ་དེ་ཨ་ནི་བེད་ཁོ་རོ་ག་ལོ་ད་ཅིག་ཁོ་རོ་རྟག་པ་རུ་ཡོད་དེ་ཡོད་ཅིག་གང་ད། ཁོ་ཚོས་བཤད་དེ། ད་དེ་ནི་མ་ངོ་ཤེས་མཁན་ལ་ཡུལ་གཅིག་ལ་ཡང་རང་རིག་ལབ་དུས་ཁོ་དུས་བློ་ལ་ཡང་ཅིག་བསམ་ཚུལ་སླེབས་འོང་དུས་ཁོ་དུས་ཡུལ་རྟོགས་མཁན་གྱི་ཤེས་པ་འདྲ་བོ་ཅིག་ཨ་ནི་འདི་གཞན་རིག་བྱས། ཨ་ནི་ཡུལ་རྟོགས་མཁན་གྱི་ཤེས་པས་ཀྱི་ཤེས་མཁན་སྦྱོར་བ་ཤེས་པ་ཅིག་འདི་ཨ་ནི་ག་ཚོད་འདི་རང་རིག་བྱས། ཡང་ལམ་ཁ་གཞན་པ་ཞིག་ནས་བཤད་པ་འདྲ་ཞིག་ན་ད་དེ་ཅིག་ད་འོང་དེ་རེ་བ་བྱ་འདི་ཟེར་གྱི་ལ་ད་དེ་ནས་མ་མང་པོ་ཞིག་འདུག་བསམ་བློ་འདྲ་ཞིག་འདྲ་མི་འདྲ་ཁུག་འདི་ལ། རེད་ཤག་རེད་ཤག་ད་དེ་གཞན་པ་བསམ་ཚུལ་ཡོད། གཞན་པ་དེ་ཚོ་ཁྱོད་ཚོ་རང་རིག་དང་གཞན་རིག་སྐོར་ལ་དོགས་པ་དེ་སོ་སོ་གི་བསམ་ཚུལ་གྱི་ཤེས་པ་ཡིན་ན། ཨ་ནི་མགོ་ག་བ་ལ་འཐོམ་གི་འདུག་ཡོང་གི་ག་བ་ལ་ཟེར་བ་སོགས་གོ་འདུག་ཧ་གོ་འདུག་གཞན་མ་གཏོགས་པ་ལ། ངས་ཨུ་ཚུགས་རྒྱབ་ཤེས་ཤེས་ཤེས་དེ་ས་དོགས་པ་ཁྱོན་ནས་མེད་ས་ཅིག་ཤེས་དེ་ཆོག་ཅིག་དོགས་པ་ཡོད་ས་དེ་ལ་མ་ཤེས་ཀྱང་ཡོང་འདུག་སོ་སོ་གི་དོགས་པ་དེ་དེ་ལ་ཡོད་པ་ཡིན་ན་ཨོ་དེ་ལ་འདྲ་ཡོད་ས་མ་རེད་ད་གཟབ་ས་ཅིག་སླེབས་རོགས། ད་ང་ཚོའི་གི་ལ་ཐུག་ས་དེ། སེམས་ག་ཚོད་དེ་རང་རྒྱུད་པ་མན་ཆད་ཀྱི་ཨ་ནི་འདོད་ཚུལ་དང་ཐལ་འགྱུར་བ་གི་འདོད་ཚུལ་གཉིས་ཀྱི་བར་ལ། ང་ཚོའི་གི་ཐལ་འགྱུར་བ་གི་འདོད་ཚུལ་དེ་ཨ་ནི་རང་རིག་ཁས་ལེན་གྱི་ཡོད་མ་རེད། དགེ་བཤེས་ལགས། རང་རིག་ལབ་ན་རང་གིས་མཐོང་བ་དེ་ལ་རང་རིག་ཟེར་བ། གཞན་རིག་ལབ་ན་གཞན་གྱིས་མཐོང་བ་དེ་ལ་གཞན་རིག་ལབ་པ་མ་རེད། དེ་རེད་དེ། གོ་བ་དེ་རེད་ད། གོ་བ་དེ་མ་ཤེས་ཤེས་པ་དེ་ད་དེ་གཏིང་ཟབ་པོ་དེ་དེ་ཡ་དེ་མ་དེ་དེ་དེ་ད་ད་ཁ་སང་དེ་ང་ཉལ་དགོས་རག་མ་སོང་། ད་ངེད་ཀྱིས་འདི་ལབ་ཡིན་ད། དང་པོ་མ་ལབ་པ་ཡིན་ན། ད་དང་པོ་དེ་ལ་རོ། མིང་དུ་བཏགས་པའི་གི་རྟག་པ་ཟེར་བ་དེ། ད་ལྟ་ཁས་མ་གོ་བ་གྱིས་རོ་བ་དེ། ཁོ་ག་རེ་ཟེར་ན་དེ་ཡང་མང་པོ་ཀློག་བསྡད་པ་ཡིན་ན་ཡང་ཁོ་མང་བའི་མགོ་ལ་མང་ཆགས་འགྲོ་འདུག་ཁ་ཐུག་རང་རིག་དང་གཞན་རིག་ཟེར་བ་དེ་ལ། མིང་དུ་བཏགས་པའི་རྟག་པ་ཟེར་བ་དེ་ཐལ་འགྱུར་བའི་གི་སྐད་ཆ་རེད་མ་གཏོགས་པ་ལ། རང་རིག་འདོད་མཁན་དང་མ་འདོད་མཁན་དེ་ཚོ་གི། མིང་དུ་བཏགས་པའི་རྟག་པ་འདོད་མཁན་ཡང་ཡོད་རེད། མ་འདོད་མཁན་ཡོད་རེད། ཞེ་དྲག་མདོ་སྡེ་པའི་གི་ཆོས་ཐམས་ཅད་མིང་དུ་བཏགས་པའི་རྟགས་ཙམ་རེད་ལབ་མ་རེད། མདོ་སྡེ་པའི་གི་རང་རིག་འདོད་ཡོད་རེད། སེམས་ཙམ་པའི་གི་ཆོས་ཐམས་ཅད་མིང་དུ་བཏགས་པའི་རྟགས་ཙམ་རེད་ལབ་མ་རེད། ཁོ་འདི་གི་ལབ་མ་གོ་བ་གྱིས། ཁ་ཐུག་རང་རིག་དང་གཞན་རིག་ཟེར་དེ་ལབ་ཀྱིས། ད་དེ་ལས་གཞན་པ་ད་ལྟ་བྱམས་པས་ལབ་ཡ་དེ་དེ་རེད་རོ། རང་གཞན་ཟེར་བ་དེ། ངེད་ཚོ་དེ་རོ་ང་དང་ཁྱོད་ཟེར་ལབ་པ་དེ་གཅིག་པ་གཅིག་རྐྱང་རོ། དང་པོ་གོ་བ་དེ་ལ་རང་ཟེར་བ་དེ། མིང་འདི་འདྲས་ཅིག་ལ་གོ་གི་རེད། གཞན་ཟེར་བ་དེ་ཨ་ནི་དེ་འདྲས་ཅིག་ལ་འཇུག་རེད་ཟེར་བ་ཐེངས་དང་པོ་འགོ་ཚུགས་དགོས་འདུག་ངེད་ཚོ་དང་པོ་དེ་ལ་རང་གཞན་ཟེར་བ་དེ་ཧ་གོ་གི་འདུག་གཞན་རིག་རང་རིག་རིག་ཟེར་བ་དེ་ར་གི་གུ་རེ་གི་རིག་ཟེར། མཐོང་རིག་ཟེར་ཡ་ཅིག་རོ། མཐོང་རིག་ད་མཐོང་ཡག་དེ། མཐོང་ཡག་དེ་གཅིག་པོའི་སྐད་ཆ་བཤད་བསྡད་ཡོད་རོ། མཐོང་ཡག་དེ་གཅིག་པོའི་སྐད་ཆ་བཤད་བསྡད་ཡོད་རོ། མཐོང་ཡག་དེ། མཐོང་ཡག་དེ། རང་ཡང་ཡོད་རེད། གཞན་ཡང་ཡོད་རེད་ཟེར་ལབ་པ་རེད་རོ། མཐོང་ཡག་དེ་ལ། གཞན་ཟེར་ལབ་འོང་དུས་ག་རེ་ཡིན་ན་ཡོད་ཆོག་རེད་རོ། ཁོ་ཁང་པ་ཡོད་ཆོག་རེད། ཤིང་སྡོང་ཡོད་ཆོག་རེད། ཤེས་པ་ཡོད་ཆོག་རེད། ག་རེ་ཡིན་ན། ད་རང་དང་གཞན་ཟེར། རང་ཟེར་བ་དེ་གཙོ་བོ་བརྩིས་འོང་དུས། ཤེས་པ་ལ་རང་ཟེར་ལབ་རེད། ཡུལ་ཅན་ལ་རང་ཟེར་ལབ་རེད། ཡུལ་ཅན་ལ་རང་། ཨ་ནི་ཡུལ་ལ་གཞན་ཟེར་ལབ་རེད། ཡུལ་ལ་གཞན། ད་ཡུལ་ནང་ལ་གཞི་གྲུབ་ཆོག་གང་ག་ཡུལ་ཁོངས་ལ་གཏོང་དགོས་རོ། དཔེར་ན་རང་དང་གཞན་ཟེར་ལབ་པ་ཡིན་ན། ལྟོས་ཡ་ལྟོས་ཡ་ལ་མ་རེད་པས། དཔེར་ན་ངས་སྐད་ཆ་བཤད་ན། ང་རང་ཉིད་ཟེར་ན་ང་ལ་གོ་རོ། ཨེ་རེད། བསྟན་འཛིན་དཔལ་སྒྲོན་འདྲ་བོ་ཅིག་ང་རང་ཉིད་ཟེར་ན་བསྟན་འཛིན་དཔལ་སྒྲོན་ལ་གོ་རོ། ཨེ་རེད། བྱམས་པས་ངས་རང་ཉིད་ལབ་ན་བྱམས་པ་ལ་གོ་རོ། ཁོ་དེ་ནང་བཞིན་རང་ཟེར་བ་ཅིག་མཐོང་མཁན་ཅིག་ལ་ཤེས་པ་ཅིག་ལ་རང་ཟེར་ལབ། གཞན་ཟེར་བ་དེ་ཕར་མཐོང་ཡག་དེ་ལ་གཞན་ཟེར་ལབ། རང་དང་གཞན་ཟེར་བ། ད་དེ་ཅི་འོང་དུས་རང་རིག་ཟེར་བ་ཅིག་དང་གཞན་རིག་གི་ཤེས་པ་ཟེར་བ་ག་འདྲ་ཆགས་ཀྱི་ཟེར་ན། གཞན་རིག་ཟེར་ལབ་འོང་དུས་ཕར་ཡུལ་མཐོང་མཁན་དེ་ལ་གཞན་རིག་པའི་གི་ཤེས་པ། གཞན་རིག་པའི་ཤེས་པ་ཁོ་རང་ཁོ་རང་མཐོང་བསྡད་མཁན་དེ་ལ་རང་རིག་རང་ཟེར་བ་དེ་ཤེས་པ་ལ་སྦྱར་སོང་། ཁོ་རང་ཁོ་རང་མཐོང་བསྡད་མཁན་དེ་ལ་རང་རིག་ཕར་ཕྱི་ལོགས་ཀྱི་ད་ཀྱི་ཤིང་སྡོང་དང་ཁང་པ་མཐོང་བསྡད་མཁན་དེ་ལ་གཞན་རིག་ཤེས་པ་དེ་ལ་གཉིས་ཕྱེ་རོ། ཤེས་པ་དེ་ལ་གཉིས་ཕྱེ། ད་དང་པོ་གོ་བ་དེ་འདྲས་ཀྱི་བྱ་བ་ཡིན་ན་ངེད་ཚོ་ཨ་ནི། དེ་རིང་གོམ་པ་དང་པོ་ལ་གོ་བ་དེ་འདྲས་བྱ་བ་ཡིན་ན་ཨ་ནི་མར་རིམ་པས་རིམ་པས་ཀྱི་མར་དྲན་པ་སྐྱེ་ཚུལ་ལ་འགྲོ་བ་ཡིན་ན། དང་པོ་དེ་ལ་རང་རིག་མཁན་ཤེས་པ་རང་ཉིད་རང་ཉིད་རིག་མཁན་དེ་ལ་རང་རིག་ཕར་ཡུལ་རིག་མཁན་དེ་ལ་གཞན་རིག་ཤེས་པ་དེ་ལ་ཁ་ཤགས་གཉིས་ཕུལ་རོ། དཔེར་ན་ཆ་བཞག་ན་འདི་འདྲས་རོ། ངས་ང་རང་ཧ་གོ་རེད་རོ། ང་རང་ཧ་གོ་རེད། ངས་ཁྱོད་ཚོ་ཧ་གོ་རེད་རོ། ཁྱོད་ཚོ་ཧ་གོ་མཁན་གྱི་ཆ་དེ་ལ་གཞན་རིག་པ། ང་རང་ང་རང་གི་ཧ་གོ་མཁན་གྱི་ཆ་དེ་ལ་རང་རིག་པ། དེ་འདྲས་བཞག་དེ་ལ་འགྲེལ་བཤད་རྒྱག་ཐབས་མང་པོ་འདུག་ན་ག་ད་དེ་འདྲས་བཞག་ནས་དེ་རིང་། དེ་འདྲས་བཞག་ནས་དེ་ནས་རིམ་པས་ཀྱི་དྲི་བ་དང་གཏོང་གཏོང་བྱས་ནས་འགྲོ་ཡ་ཡིན་ད་ང་ཚོ། ད་ལྟས་ས། ག་ཚད་ཡིན་ན་དྲི་བ་མང་སུ་གཏོང་ཡིན་ད་དེ་རིང་། དགེ་བཤེས་ལགས་ད། དགེ་བཤེས་ལགས་ད་ལྟ་རང་རིག་འདི་ད་ལྟ་ཁས་ལེན་ཡས་འདི་ཚོ་སེམས་ཙམ་པ་དང་འདི་དབུ་མ་རང་རྒྱུད་པ་རེད་བ། སེམས་ཙམ་པ་དབུ་མ་རང་རྒྱུད་པ་མདོ་སྡེ་པ་སོང་། མདོ་སྡེ་པ་རེད་བ་ད། སེམས་མདོ་སྡེ་པ་ནང་ལ་ཡང་གཉིས་པ་རྣལ་འབྱོར་གར་མདོ་སྡེ་རྣལ་འབྱོར་སྤྱོད་པ་དབུ་མ་མ་རེད། མདོ་སྡེ་པ་ལ་གཉིས་ཡོད་མ་རེད་གར་ས། ལུང་གི་རྗེས་འགྲོ་དང་རིགས་པའི་རྗེས་འགྲོ་གཉིས་ཡོད་རེད། ཨ་ལས་འོ་འདི་གཉིས་ཆ་གི་ཁས་ལེན་དགོས་རེད། གཉིས་ཀ་རང་རིག་ཁས་ལེན་རེད། ཨ་ལས། གཅིག་དང་འོ་འདི་རང་རིག་ཁས་ལེན་མཁན་འདི་ཁོང་ཚོ་ད་ལྟ་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་འདི་ཚོ་ཤེས་པ་འདོད་དགོས་རེད་བ། ཤེས་པ་ཁས་ལེན་རེད། དེ་སོང་ཙང་ཨ་ནི་ཤེས་པ་ཁོ་རང་ལ་ལྟ་མཁན་ཅིག་འདུག་ལབ་ནས་ཨ་ནི་ སྦྱིན་པ་ཧ་གོ་གི་མ་རེད། ཤེས་པ་ཁོ་རང་ལ་ཡང་ལྟ་ཉན་ཤེས་པ་ཁོ་རང་ཅིག་ཤེས་པ་ཅིག་འདུག་དེ་མ་གཏོགས་ཨ་ནི་ཤེས་པ་ཁོ་རང་ཁོ་རང་གིས་ག་རེ་ཧ་གོ་བ་དེ་ཡང་ཧ་གོ་གི་མ་རེད་ཟེར། ཁོ་ཚོ་ཁོ་རང་ཚོ་ཤེས་པ་འདོད་ཀྱི་ཡོད་ཙང་འདི་བྱས་ནས་ལབ་པ་རེད་པས་དགེ་བཤེས་ལགས། ད་རེད། དོན་དག་རྡོག་རྡོག་དེ་དེ་རེད། ཤེས་པ་ཟེར་བ་དེ་ཡུལ་ནི་ཡོད་རེད་བ། ཡུལ་དུ་ཧ་གོ་མཁན་གྱི་གོ་གི་ཡོད་རེད། ད་ཡུལ་གང་ག་དེ་ལ་ང་ཚོ་ག་རེ་ཧ་གོ་གི་རེད་ཟེར་ན། དཔེར་ན་ཁང་པ་ཟེར་བ་ཅིག་ཁང་པ་ཟེར་བ་ཅིག་ཡོད་རེད། ཤིང་སྡོང་ཟེར་བ་ཅིག་ཡོད་རེད་ཟེར་ན། ཡོད་པ་སུས་ཧ་གོ་གི་རེད་ཟེར་ན། ཤེས་པས་གི་ཧ་གོ་གི་རེད་ལབ་རོགས་ང་ཚོ། ཡོད་པ་པུ་རུབ་ག་ཡོད་ཟེར་བ་ཡིན་ན། མི་ཟེར་བ་དང་ཤིང་སྡོང་ཟེར་བ་ཁང་པ་ཟེར་བ་ཅིག་ཁྱོད་ཡོད་ལབ་འདུག་ཡོད་པའི་པུ་རུབ་ག་ཡོད། དཔང་རྟགས་ག་རེ་ཡོད་ཟེར་ན། ཤེས་པས་གི་ཧ་གོ་འདུག་ཚད་མས་གི་ཧ་གོ་འདུག་དེ་ཧ་གོ་བ་ལ་བརྟེན་ནས་ངས་ཡོད་ལབ་ཐུབ་ཡོད་ལབ་ཡོད་རེད་བ། ད་ཤེས་པ་ཟེར་བ་ཅིག་ཡོད་ལབ་འདུག་ཨ་ཟེར། དེ་ཡོད་པ་དེ་ག་རེ་ཧ་གོ་ཡོད་ཟེར་བ་ཡིན་ན། ཨ་ནི་རང་རིག་ཟེར་བ་དེ་ཧ་གོ་འདུག་ཤེས་པ་ཁོ་རང་རིག་མཁན་ཅིག་གི་རིག་ཡོད་པ་ཡིན་ཙང་ངས་ཤེས་པ་ཟེར་བ་དེ་ཡོད་ལབ་ཡོད། ཨ་ནི་རིག་མཁན་ཅིག་ཧ་གོ་མཁན་ཅིག་མེད་ན་ཤེས་པ་ཟེར་བ་དེ་ཡོད་ལབ་ཐུབ་མ་རེད་ཟེར་ལབ་པ་རེད། གོ་རྡོག་རྡོག་དེ་རེད་ཧ། དེ་གོ་ཏག་ཏག་རག་དེ་ཡོད་ད་དེ། ད་འདི་ཡིན་ད་ང་ཚོ་ད། ད་ཁྱོད་ཚོ། མགོ་ཏོག་ཙམ་རྙོག་པོ་ཡོད་དེ་ན་ཡིན་ན་ཡང་ཨུ་ཚུགས་བརྒྱབ་ན་ག་ལེ་ག་ལེ་ཤེས་འགྲོ་ད། གོམས་ན་བླང་བར་མི་འགྱུར་བས་ལབ་རོ། དངོས་ཀྱི་ཡོད་པ་མ་ཡིན་ནོ་ཟེར། དགེ་བཤེས་ལགས། དགེ་བཤེས་ལགས། ད་ད་ལྟ་ང་ཚོའི་སེམས་འདི་ར་ཡ་ཨ་ནི་དེ་ད་ལྟ་འདི་བཀའ་སློབ་འདི་ནང་ལོགས་ལ་སོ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 ་སེམས་འདི་བྱ་ར་བྱེད་དགོས་རེད་ལབ་ཀྱི་འདུག་ཡ། ཨ་ནི་སོ་སོ་སེམས་འདི་ཡག་པོ་བྱེད་ཀྱི་འདུག་སྡུག་ཅག་བྱེད་ཀྱི་འདུག་སེམས་ཀྱིས་སེམས་དཀྲུགས་བསྡད་ཡོད་ར། འོ་འདི་ལ་རང་རིག་འགྲོ་ལབ་ཀྱི་རེད་ཨ་ནི། དེ་རང་རིག་ལབ་མ་རེད། ཨ་ནི། དེ་ལ་ཤེས་བཞིན་ལབ་རེད། ཤེས་བཞིན། ཤེས་བཞིན་ནོ། ཤེས་བཞིན་ལབ་དེ་ལ། ཨ་ལེ་ལགས། ད་རྒན་ལགས་དེ་ནས་ཏོག་ཙམ་ལས་སླ་བཏང་ནས་ཡང་ལས་སླ་བཏང་ནས་འདི་ཏོག་ཙམ་ཅིག་ང་ཚོ་ཡག་པོ་གོ་ཚོད་ཅིག་ཐུབ་འདུག་རྒན་ལགས། ད་ཨིན་ཌི་ཞིག་ལབ་ན་ག་འདྲ་ཡོད་རེད་རྒན་ལགས། ད་ང་ཚོ་ཕུང་པོ་ལྔ་ལ་བརྟེན་ནས་ཕུང་པོ་ལྔ་གི་ཡུལ་རྟོགས་ཀྱི་རེད། དཔེར་ཆ་བཞག་ན་ངེད་ཀྱི་མིག་ཤེས་མིག་གི་དབང་པོ་ཤེས་པ་གིས་ངའི་སྐེག་ལོར་མཐོང་གི་རེད། འདི་འདྲའི་མཐོང་མཁན་ཡུལ་མཐོང་མཁན་འདི་གཞན་རིག་བྱས། ཨ་ནི་ཕུང་པོ་ལྔ་ལ་བརྟེན་ནས་ཨ་ནི་ང་ལབ་ཀྱི་ཡོད་རེད། འདི་ཨ་ནི་རང་རིག་འདྲ་བོ་བཞག་སོང་ན། ཨེ་འདྲ་འདྲ་བོ་བྱས་ནས་འགྲེལ་བཤད་བྱས་ན་འགྲིག་གི་རེད། དེ་མ་རེད། ཕུང་པོ་ལྔ་མཐོང་མཁན་དེ་ལ་གཞན་རིག་ཤེས་པ་བྱེད། མཐོང་མཁན་ཁོ་རང་མཐོང་མཁན་དེ་ལ་རང་རིག་ཟེར། འོ་འདི་རེད་བ། ད་ང་ཚོ་འདི་ལ་ད་འཁྲུག་པ་འདི་རེད་བ། ཕུང་པོ་ལྔ་གི་ཕར་མཐོང་མཁན་འདི་རེད་རྒན་ལགས། དཔེར་ཆ་བཞག་ན་འདི་འདྲ་འདྲ་བོ་ཞིག་དྲན་པ་ངེད་ཀྱིས་གང་ལྟར་ག་རེ། མཐོང་གི་མ་རེད། ཡུལ་ག་འདྲ་མཐོང་གི་རེད། ཕུང་པོ་རྣམ་ཤེས་མ་རེད། མ་རེད་མ་རེད། ད་དེ་ང་ཚོ་མིག་ཤེས་ད་ཡུལ་རྟོགས་ཡ་ལ་གང་ལྟར་ཅིག་གི་ཁོ་རང་འདི་ཀལ་ཀུ་ལེ་ཊར་རེད་མ་བསམ་ན་གི་ཅིག་མི་ཅིག་དཔེར་ཆ་བཞག་ན་ང་ཚོ་ཡིན་ན། ད་ངས་དཔེ་ཆ་བཞག་ན་རོ། ང་ཚོ་ཁྱི་ཅིག་ཡིན་པ་ཆ་བཞག་རོ། ཁྱི་ཅིག་གི་མདུན་ལ་ཅིག་སླེབས་རོ། ཁྱི་ཅིག་མདུན་ལ་ཅིག་སླེབས་དུས་ག་དུས་ང་ཚོའི་མིག་གིས་འདི་མི་ཡིན་པ་མཐོང་གི་རེད། མི་འདི་གིས་འདི་འདི་ཡིན་པ་འདི་མཐོང་གི་རེད་ད་ང་ཚོས། ཡིན་ནའི་ཁྱི་འདྲ་བོ་འདི་གིས་ཅིག་མཐོང་དུས་ག་དུས་འདི་འདིའོ་བསམ་པའི་གི་ཉམས་བློ་འདི་ཡོད་མ་རེད་ཁོང་ཚོ་ལ། ཡིན་ནའི་ཁོང་ཚོ་དབང་ཤེས་ལ་ཁོང་ཚོ་སྣང་གི་རེད་སྣང་ཡ། མཐོང་ན་མཐོང་གི་རེད་ཁོང་ཚོ་གིས། ད་འདི་གྷ་ལཱ་སི་རེད། འདི་འདི་རེད། འདི་འདི་རེད། འདི་འདི་རེད་ལབ་འདི་བློ་འདི་ཁོང་ཚོ་ལ་ཡོད་མ་རེད་བ། ཀུ་རེ་ཅན་ཡིན། འོ་འདི་དབང་པོ་ལྔ་ལ་སྣང་ཡག་གི་སྦྱོར་སྣང་ངེས་སྦྱོར་སྣང་ངེས་ཅིག་ད་འདི་འདི་རེད། འདི་འདི་རེད་མ་ཡིན་པའི་གི་ཁོ་རང་འདུག་སྡོད་དེ་སྡོད་དགོས་དེ་ཅིག་སླེབས་འདུག་ར་སླེབས་པས་དེ། ཡིན་ནའི་འདི་འདི་རེད་སྙམ་པའི་གི་བློ་དེ་ཡོད་མ་རེད་ང་ཚོ་ལ། རེད། ད་འདི་རང་རིག་ཟེར་བ་དེ་ཁྱི་དང་མི་དེ་ཁྱད་པར་ཡོད་མ་རེད། གང་ག་ལ་ཡོད་རེད་རང་རིག་ཟེར་བ་དེ། རེད་དོ། ད་ངས་ཁྱི་ཚོ་འདྲ་བོ་ཞིག་ནས་གི་ཁྱི་ལ་གི་ཁོ་འདི་ཡོད་ར་གང་ལྟར་སྣང་ངེས་ཡོད་ར་ད། ངས་ཁྱི་ལ་ཡོད་ར་ལ། ད་དེ་ཅིག་ཡིན་ད་ང་ཚོ་ད་དེ་རིང་རང་རིག་དེ་ཕལ་ཆེར་དེ་འདྲས་ཅིག་བཞག་དགོས་ད་དེ། ལགས་སོ་ལགས་སོ། ད་རང་རིག་དང་། ད་རང་རིག་ཡང་གཞན་རིག་དང་། སྤྱིར་བཏང་གཉིས་ཀ་བདེན་ཞེན་གྱིས་ཁས་ལེན་པའི་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཅིག་དང་པོ་རང་རིག་ཟེར་བ་དེ་གཅིག་འདུག་དགོས་པ་གཅིག་སྤྱིར་བཏང་ཟེར་བ་དེ་འདུག་དགོས་པ་གཅིག་སྤྱིར་བཏང་ཟེར་བ་དེ་ག་འདྲས་ཀྱི་བཞག་རེད། ད་ང་ཚོ་ཕྱི་རོལ་དོན་དུ་མ་གྲུབ་ཟེར་བ་ག་འདྲས་བཞག་འདུག་ཕྱི་རོལ་དོན་དུ་གྲུབ་ཟེར་བ་དེ། ཕྱི་རོལ་དོན་དུ་མ་གྲུབ་པ་ཁས་ལེན་མཁན་སུ་རེད་བཞག་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་མཁན་སུ་རེད་བཞག་ མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་དེ་ཕྱི་རོལ་ཐོག་ཏུ་གྲུབ་པ་ཁས་ལེན་ཡོད་རེད། ཨ་ནི་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་དེ་ཚོ་ཕྱི་རོལ་ཐོག་ཏུ་མ་གྲུབ་པ་ཁས་ལེན་ཡོད་རེད། དེ་ག་འདྲས་ཀྱི་གོ་བ་ག་འདྲས་ཀྱི་རེད། ད་ཁྱོད་ཚོ་དྲན་འདུག་འདིའི་སྐོར་ལ་མང་པོ་ཅིག་ལབ་རེད་ང་ཚོ། ཕྱི་རོལ་དོན་དུ་གྲུབ་པ་ཟེར་དུས་ཙ་ནས་ཡུལ་དེ། དོན་བཙལ་ན། རྟོག་པ་ལ་བརྟེན། ཡུལ་ཁོ་རང་གི་ངོས་ནས་ཡང་ཡོད་རེད། ཤེས་པ་གཅིག་པུ་ལ་བརྟེན་མ་ཡུལ་ཁོ་རང་གི་མེད་ན། ཨ་ནི། གང་ལྟར་ཡུལ་དང་ཡུལ་ཅན་གཉིས་ནང་ནས་ར། ཡུལ་གྱི་ངོས་ནས་ཕྱེད་ཀ་ཡོད་རེད། ཨ་ནི་ཡུལ་ཅན་གྱི་ངོས་ནས་ཀྱི་ཕྱེད་ཀ་ཡོད་ནས་ཨ་ནི། འདི་ག་རེ་ངོས་འཛིན་དགོས་རེད། ད་ད་ལྟ་འདི་རོབ་ཙམ་ཅིག་ཤེས་རོགས། ད་ལྟ་སེམས་ཙམ་པའི་ཁ་ཐོག་ལ་རྒྱས་པ་ཞིག་རེད། ཨ་ནི་ཕྱི་རོལ་དོན་དུ་གྲུབ་པ་ཟེར་ཡ་དེ་སེམས་ཙམ་པའི་བཀག་ཡོང་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་དེ་ཕྱི་རོལ་དོན་དུ་གྲུབ་པ་ཟེར་བ་དེ་ཡོད་རེད་ཟེར་ལབ་པ་རེད། ཡོད་དུས་ག་འདྲས་ཀྱི་ཡོད་རེད་ཟེར་ལབ་ཡོང་དུས། ཕྱི་རོལ་གྱི་ཡུལ་དེ་ཚོ་དང་པོ་གྲུབ་ཀྱི་ཁ་ཉིན་མང་པོ་ལབ་མེད་ངེད་ཚོ་ག་རེ་ཟེར་ན། ཤིང་སྡོང་དང་པོ་གྲུབ་ཀྱི་དེའི་རྗེས་ནས་དེ་འཛིན་པའི་གི་ཤེས་པ་དེ་སླེབས་ཡོང་རེད། དེ་སླེབས་ཡོང་ན་ཕྱི་རོལ་དོན་དུ་གྲུབ་པ་ལབ་རེད། བསྟན་འཛིན་དཔལ་སྒྲོན་ཁ་ཉིན་དེའི་སྐོར་ལ་མང་པོ་ལབ་སྟེ་སོ་གོ་ར། ཨ་ཅག་དཀོན་མཆོག་དང་ཁོ་གཉིས་ཀྱི་བར་ཏོག་ཙམ་ཐུག་སོང་བ། གཅིག་གིས་ཨ་ཅག་དཀོན་མཆོག་གིས་སེམས་ཙམ་པ་གི་ལངས་ཕྱོགས་འདྲ་བོ་ཅིག་བྱས། མོ་གིས་དེ་འདི་འདྲ་བོ་ཞིག་ག་ལངས་སོང་བ། བར་ཞིག་ལ་ཧབ་ཏ་གསུམ་བཟོས། ཧབ་ཏ་བཞི་སྔོན་ལ། ཨོ་འདི་ག་རེ་ཟེར་ན་ཕྱི་རོལ་དོན་དུ་གྲུབ་པ་ཟེར་དུས་དང་པོ་ཤིང་སྡོང་གྲུབ་དགོས་རེད། དེ་ནས་དེ་འཛིན་པའི་གི་ཤེས་པ་གྲུབ་དགོས་རེད། དེ་ལ་ཕྱི་རོལ་དོན་དུ་གྲུབ་པ་འདོད་མཁན་གྱི་བསམ་བློ་རེད་དེ། ཕྱི་རོལ་དོན་དུ་མ་གྲུབ་མཁན་འདོད་མཁན་དེ་ཚོ་ཤེས་པ་དང་ཕྱི་རོལ་གྱི་གཟུགས་གཉིས་དེ་མཉམ་དུ་གྲུབ་ཡོང་གི་རེད། བག་ཆགས་སད་པའི་སྟོབས་ཀྱིས་གྲུབ་རེད་མ་གཏོགས་པ་ལ། ཕྱིའི་གི་ཤིང་སྡོང་དང་པོ་གྲུབ། དེའི་རྗེས་ནས་ཤེས་པ་གྲུབ་ཟེར་ན། ཨ་ནི་ཤིང་སྡོང་དེ་ཧ་གོ་མཁན་སུ་ཡོད་རེད་ད། ཤེས་པ་གྲུབ་མེད་ན་ཤིང་སྡོང་ཧ་གོ་མཁན་སུ་ཡོད་རེད། དུས་མཉམ་དུ་གྲུབ་ཡོང་རེད། ཉེར་ལེན་བག་ཆགས་གཅིག་སད་པའི་སྟོབས་ཀྱིས་གྲུབ་ཡོང་རེད། ད་ངེད་ཚོ་ཕྱི་རོལ་དོན་དུ་མ་གྲུབ་པ་འདོད་མཁན་དེ་གས་ཤེས་པ་དང་ལྟ་ཡི་གི་ཤིང་སྡོང་གཉིས་དེ་དུས་མཉམ་དུ་གྲུབ་ཡོང་རེད། ཕྱི་རོལ་དོན་དུ་གྲུབ་པ་འདོད་མཁན་དེ་ཚོ་དང་པོ་ཤིང་སྡོང་གྲུབ། དེའི་རྗེས་ནས་ཤིང་སྡོང་ལྟ་མཁན་གྱི་ཤེས་པ་དེ་གྲུབ་ཀྱི་རེད། འོ་དེའི་གི་ཕྱི་རོལ་དོན་དུ་གྲུབ་དང་མ་གྲུབ་ཟེར་བ་དེ་ཁ་ཉིན་སྐོར་ར་གཅིག་འགྲོ་ཚར་རོགས་ངེད་ཚོ་དེ་རེད། ལའོ་འགྲོ་ཚར་རེད། སྐོར་ར་མང་པོ་འགྲོ་ཚར་གི་ཞིག་ལ། ཕྱི་རོལ་དོན་དུ་གྲུབ་པ་དང་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པ་ལ་དེ་འདྲ་བོ་འདུག་ཨ། ལས། འོ་དེ་འདྲ་བོ་འདྲ་བོ་རེད། གཙོ་བོ་ཕྱི་རོལ་དོན་དུ་གྲུབ་པ་ཟེར་དུས་ག་འདྲ་ཅིག་ལབ་ཡོད་ཟེར། ཁོང་ཚོ་གིས་དང་པོ་ཤིང་སྡོང་ཅིག་གྲུབ། དེའི་གི་རྐྱེན་འདྲ་བོ་ཀོན་ཌི་ཤན་འདྲ་བོ་ཀོ་སི་འདྲ་བོ་བྱས་ནས་ཨ་ནི་ཤེས་པ་དེ་སྐྱེ་གི་ཡོད་རེད་ཟེར་ལབ་པ་རེད། ཁོང་ཚོ་གིས་ཕྱི་རོལ་དོན་དུ་གྲུབ་པ་འདོད་མཁན་ད་ངས་འདི་ཆོས་སྐད་ཆ་མ་རེད། འདི་ཕི་ལོ་སོ་ཕི་སྐད་ཆ་རེད་ཟེར་ལབ་ཡིན་པ། དེ་ཚོ་ཕི་ལོ་སོ་ཕི་སྐད་ཆ་བཤད་འོང་དུས་ཁོ་མཚན་ཉིད་རིག་པའི་གི་བསམ་བློ་ཐོག་ནས་སྐད་ཆ་བཤད་འོང་རོགས། ཁོ་རང་ཚོ་ཆོས་སྐད་ཆ་མ་རེད་ཟེར་ལབ་ཡིན་པ། ཁོང་ཚོ་ག་ལབ་པ་རེད་ཟེར་ན། དང་པོ་ཤིང་སྡོང་དེ་གྲུབ། དེ་ནས་དེ་ལྟ་མཁན་གྱི་ཤེས་པ་དེ་གྲུབ་དགོས་རེད་ཟེར་དུས། ང་ཚོ་བསམ་བློ་སྐྱེ་གཏོང་ན་དེ་འདྲ་བོ་འདྲ་བོ་འདུག་བ། དེ་གཅིག་པུ་བསམ་བློ་གཏོང་དུས་ན་འདྲ་བོ་འདྲ་བོ་ཅིག་འདུག་བ། དེ་དང་པོ་ཤིང་སྡོང་དེ་མེད་ན་ནི་མེ་ག་རེ་ལྟ་གི་རེད་བསམ་བསམ་འགྲོ། དང་པོ་ཤིང་སྡོང་དགོས་ཡ་ཡིན་རེད་བ་བསམ་བསམ་འགྲོ། ཡང་ཕྱི་རོལ་དོན་དུ་མ་གྲུབ་མཁན་འདོད་མཁན་དེ་ཚོ་ཨེ་འདྲས་ལབ་ན་འགྲིག་གི་མ་རེད། དང་པོ་ཤིང་སྡོང་དེ་གྲུབ་ཏུ་ཡོད་ན། ཤིང་སྡོང་དེ་ཡོད་ལབ་དགོས་རེད། ཡོད་པ་སུས་ཧ་གོ་རེད། དེ་ཧ་གོ་མཁན་ཤེས་པ་དེ་མེད་ན་ཡོད་པ་སུས་ཧ་གོ་རེད་ཟེར་དུས། ཡང་དེ་འདྲ་བོ་འདྲ་བོ་ཅིག་འདུག་བ། ག་རེ་ཟེར་ན། ཤིང་སྡོང་མཐོང་མཁན་གྱི་ཤེས་པ་ཅིག་མེད་ན། ཤིང་སྡོང་ཡིན་པ་སུས་ཧ་གོ་རེད། ཤིང་སྡོང་མེད་སྐོར་ལྟ་ཡ་མེད་བ། ཨ་ནི་ཁོ་ཧ་གོ་མཁན་མི་འདུག་གྲུབ་ཡ་རེད་དོ། རེད་བ། ད་དེ་སོ་སོ་གི་ག་རེ་ཡག་འདུག་བསམ་བློ་སྐྱེ་གཏོང་དུ་འགྲོ་ཡ་རེད། ད་དེ་ག་རེ་ཡག་འདུག་སོ་སོ་བསམ་བློ་སྐྱེ་གཏོང་དུ་འགྲོ་ཡ་རེད། ད་དེ་སྐད་ཆ་དེ་བ་ལ། ཕྱི་རོལ་དོན་དུ་མ་གྲུབ་པ་འདོད་མཁན་དེ་ལ་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་གཉིས་རེད། ཕྱི་རོལ་དོན་དུ་མ་གྲུབ་པ་འདོད་མཁན་དེ་ལ། ད་དེ་ཐད་དེ་ལ། དེ་ཐད་དེ་ལ་རྒན་ལགས། རྟེན་འབྱུང་འདི་ཏིས་ཅིག་རྒྱབ་སོང་ན་རྒན་ལགས་ཨ་ནི་གོ་བ་ཡག་པོ་ཞུ་རག་ས་རེད་ད་ང་ཚོ་ལ། ཕྱི་རོལ་དོན་དུ་གྲུབ་པ་འདོད་མཁན་དེ་ལ། ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་རེད། ད་ཐལ་འགྱུར་བའི་གི་ཕྱི་རོལ་དོན་དུ་གྲུབ་པ་འདོད་གི་རེད་དེ་ཏིས་བསམ་ཚུལ་ལོགས་ཀ་ཏིས་ཡོད་རེད། དེ་དེའི་ནང་ལ་མ་བླུགས་རོགས་ད་ན། བླུགས་ཡག་དེ་སུ་གཉིས་བླུགས་ཟེར་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་དེ་ཕྱི་རོལ་དོན་དུ་གྲུབ་པ། ཕྱི་རོལ་དོན་དུ་གྲུབ་པ་འདོད་གི་རེད། ག་འདྲས་འདོད་ཟེར་ན། ཤིང་སྡོང་དེ་དང་པོ་གྲུབ། ཨ་ནི་ཤིང་སྡོང་ལྟ་མཁན་གྱི་མིག་དེ་དེའི་རྗེས་ནས་སྐྱེ་གི་རེད་ལབ་ཡོད་རེད་ཁོ་རང་གི། ཕྱི་རོལ་དོན་དུ་མ་གྲུབ་པ་འདོད་མཁན་སེམས་ཙམ་པ་དང་། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་གཉིས་ལབ་རེད། ཁོ་རང་གཉིས་ག་ལབ་རེད་ཟེར་ན། ཁོ་རང་གཉིས་ཀྱི་ལྟ་བ་དེ་ལ་བརྟེན་ནས་སྒོམ་བརྒྱབ་ན་ཉམས་ལེན་ལ་ཞེ་པོ་ཕན་གྱི་རེད་ལབ་རེད། ཁོ་རང་གཉིས་ཀྱི་ལྟ་བ་དེ་ག་རེ་ཟེར་ན། ག་འདྲས་ཕན་གྱི་རེད་ཟེར་ན། དང་པོ་ཤིང་སྡོང་གྲུབ། ཨ་ནི་ཤིང་སྡོང་ལྟ་མཁན་གྱི་མིག་ཤེས་དེ་གྲུབ་ཡ་ཡོད་མ་རེད། ག་རེ་ཟེར་ན། ཤིང་སྡོང་དེ་དང་ཤིང་སྡོང་ལྟ་མཁན་གྱི་ཤེས་པ་གཉིས་ཀ་བག་ཆགས། སྔོན་མའི་ལས་ཀྱི་བག་ཆགས་སད་པ་ལ་བརྟེན་ནས་གྲུབ་ཡོད་རེད། གཉིས་ཀ། ལྟ་མཁན་གྱི་ཤེས་པ་དང་ལྟ་ཡག་གི་གཉིས་ཀ། སྔོན་མའི་གི་ལས་བསགས་པའི་གི་བག་ཆགས་དེ་སད་པ་ལ་བརྟེན་ནས་གྲུབ་ཡོད། ག་འདྲ་བྱས་ནས་གྲུབ་ཡོད་རེད་ལབ་ཡོང་དུས། ལྟ་ཡའི་ཡུལ་གཅིག་པ་གཅིག་རྐྱང་ཡིན་པ་བྱས་ཁྱོད་རང་། ཧང་ཀོག་ཅིག་གཅིག་པ་གཅིག་རྐྱང་བྱས། ཧང་ཀོག་ཅིག་ཧང་ཀོག་ཅིག་ལ་ཚོང་ཁང་ནང་འགྲོ་བྱས་ང་ཚོ་གི་མི་གཉིས་འགྲོ་བྱས་ཧང་ཀོག་དེ་ལ་ཅིག་ལྟ་བ་ཡིན་ན། ཅིག་ཧང་ཀོག་ཡག་ག་ལ་སྙིང་རྗེ་ག་ལ་དེ་ཟེར་ལབ་པ་ཡིན་ན། ཅིག་ཁྱོད་ག་ཡུག་ཟེར་ལབ་རེད་ཟེར་དེ། ག་རེ་བྱས་ནས་རེད་ཟེར་ན། བག་ཆགས་སད་པའི་གི་སྟོབས་ཀྱིས་སྔོན་མའི་ཅིག་དེ་ཡག་པོ་མཐོང་བའི་ལས་ཀྱིས་བསགས་ཡོད་རེད། དེའི་བག་ཆགས་དེ་སད་ཡོང་ཡོད་རེད། ཅིག་དེ་སྡུག་ཅག་མཐོང་བའི་ལས་ཀྱིས་བསགས་ཡོད་རེད། དེའི་བག་ཆགས་སད་ཡོང་ཡོད་རེད། ཤེས་པ་དེ་དང་མཐོང་ཡག་དེ་གཉིས་མཉམ་དུ་གྲུབ་ཡོད་རེད། ཕར་ཕྱོགས་དང་པོ་གྲུབ་ཡོད་ན་གཉིས་ཀས་ཡག་པོ་གཅིག་པ་མཐོང་དགོས་རེད། གཉིས་ཀས་སྡུག་ཅག་གཅིག་པ་མཐོང་དགོས་རེད། དང་པོ་ཁོ་རང་གྲུབ་ཚར་རོགས། དཔེ་ལ་ཡག་ཡོད་ན་འདྲ་སྡུག་ཡོད་ན་གཅིག་པ་གྲུབ་ཚར་ཡོད་རོགས། དེ་མ་རེད། དཔེར་ན་ང་ཚོ་གི་མི་གཅིག་མཐོང་ཡོང་དུས་མི་གཉིས་མཉམ་དུ་འགྲོ་ན། གཅིག་མི་དེ་གཅིག་སྣང་བ་འགྲོ་བོ་ཅིག་འདུག་ད་དེ་གཅིག་ཕར་ལྟ་བ་མཐོང་བ་ཙམ་གྱིས་མི་དཔེ་ཡིན་མདོག་ཁ་བ་འདུག་ད། གཅིག་དེ་འདྲ་གཅིག་འདུག་ཕར་ལྟ་བ་མི་ཁོང་ཁྲོ་ལངས་དེ་བས་སོང་ནས་ཁྱད་མཚར་ཤོས་ཀྱི་མི་དེ་དེ་མི་དེ་གཅིག་མཐོང་མ་དེ་ཞུ་འདུག་ང་ལ་འདི་ལབ་འདུག་ཁ་ཤས་ལབ་སོ་ལབ་སོ་སྐད་ཆ་ཁོ་རང་མ་ཤེས་ང་ལ་ནི་མཐོང་མ་དེ་འདུག་གང་ཞིག་ཁྱོད་རང་ཟེར་བའི་སོ་ར་ལབ་འདུག་ཁོ་རང་གི་བར་ལ་འཁྲུག་པ་རྒྱག་འོ་འཁྲུག་ཅིག་འདུག་ག་རེ་ཟེར་ན་སོ་སོ་གི་བག་ཆགས་སད་པའི་སྟོབས་ཀྱིས་ཡོང་གི་ཡོད་རེད། ཡུལ་དེ་ཤེས་པ་དེ་གཉིས་དེ་དུས་མཉམ་དུ་གྲུབ་ཡོང་གི་ཡོད་རེད། ལྟ་མཁན་དེ་དང་ལྟ་ས་ཀྱི་དེ་གཉིས་དེ་མ་འདྲ་བ་སྔོན་མའི་ལས་བསགས་ནས་གཅིག་དེ་གི་སོ་སོ་གི་སྡུག་ཅག་མཐོང་དགོས་པའི་ལས་ཀྱིས་བསགས་ཚར་ཡོད་རེད། གཅིག་དེ་ཡག་པོ་མཐོང་དགོས་པའི་ལས་ཀྱིས་བསགས་ཚར། ལས་དེ་སྐྱེ་བ་སྔ་མའི་གི་འགྲེལ་བཤད་རྒྱབ་དགོས་མ་རེད་རོ། ང་ཚོ་ག་རེ་ཟེར་ན། མི་གཅིག་མཐོང་ཡག་ཅིག་རེད་བ། ང་ཚོ། ད་དང་པོ་གཅིག་དེ་ད་དཔེར་ན་མི་བཀྲ་ཤིས་ཟེར་བ་ཅིག་ཡོད་ཆགས་ཅིག་རེད་བ། མི་བཀྲ་ཤིས་དེ་ང་ཚོ་གང་གི་ང་ཚོ་མི་གཉིས་ཟེར་གཅིག་གི་རྒྱ་གར་ལ་ཡོད་དུས་ངོ་ཤེས་ཡོད་རེད་རོ། རྒྱ་གར་ལ་ཡོད་དུས་ངོ་ཤེས་ཡོད་རེད། གཉིས་ཀས་ངོ་ཤེས་ཡོད་རེད། ངོ་ཤེས་དེ་དུས་འདི་ལ་ད་ང་ཚོ་བྱམས་པ་ང་གཉིས་འདྲ་བོ་མ་ཅིག་དུ་བ་ལ་ཁྲོམ་སེང་ལ་འགྲོ་དེ་དུས་བཀྲ་ཤིས་ཐུག་རེད་ང་གཉིས། བཀྲ་ཤིས་ཐུག་པའི་གི་སྐབས་སུ། བྱམས་པས་དཔེ་བཀྲ་ཤིས་སྣང་བ་འགྲོ་བོ་དཔེ་མཐོང་རེད། ཁོ་དཔེ་ཡིན་མདོག་ཁ་བོ་དཔེ་མཐོང་རེད། ད་དེ་མི་གད་མོ་ཤོར་ནས་ཀྱེ་ལག་པ་གཏོང་ནས་ཁོ་ཡིན་མདོག་ཁ་བོ་དཔེ་མཐོང་རེད། ངས་གི་འདི་མི་དེ་ཀྱི་སྡུག་ཅག་ཞེ་པོ་ཅིག་མཐོང་རེད། ཁོ་ག་ཅིག་ནས་མཐོང་རེད། རྒྱ་ཡོད་པའི་སྐབས་ལ་བཀྲ་ཤིས་ངེད་གཉིས་འཁྲུག་ཚར་ཡོད་རེད། བཀྲ་ཤིས་ངེད་གཉིས་རྒྱབ་འདྲེ་ཐུག་ཚར་ཡོད་རེད། དེ་ག་དུས་མཐོང་བ་ཡིན་ན་སྡུག་ཅག་ཅིག་མ་གཏོགས་ངས་ཡག་པོ་གཅིག་མཐོང་གི་མ་རེད། ཁོ་ག་རེ་ཟེར་ན་ང་སྣང་བ་མ་འགྲོ་ན་རྒྱབ་འདྲེ་ཐུག་རེད། ཁོ་ངེད་གཉིས་སྣང་བ་འགྲོ་ན་ངེད་གཉིས་རྒྱབ་འདྲེ་ཐུག་ཁོ་རང་ཐུག་མ་རེད། བྱམས་པ་ཕར་མཐོང་འོང་དུས་སྣང་བ་འགྲོ་བོ་ཞེ་པོ་ཅིག་མཐོང་རེད། ག་རེ་ཅིག་མཐོང་རེད། ཁོ་རང་གི་གྲོགས་པོ་རེད། ཕར་ཡོད་དུས། གྲོགས་པོ་ཡིན་པ་ཡིན་ཙང་སྣང་བ་འགྲོ་ན་གྲོགས་པོ་ཆགས་རེད་མ་གཏོགས་སྣང་བ་མ་འགྲོ་བ་གྲོགས་པོ་ཆགས་ཡ་ཡོད་མ་རེད། ཁོ་ག་རེ་ཟེར་ན་སོ་སོ་ཅིག་སྣང་བ་འགྲོ་བོ་མཐོང་འོང་དུས་སྐྱོ་པ་འདྲ་བོ་འདྲ་བོ་སྣང་བ་འགྲོ་བོ་ཨ་ནི་ཅིག་གཡུས་ཁ་འདྲ་བོ་འདྲ་བོ་ཡོད་ན་གྲོགས་པོ་ཆགས་རེད་མ་གཏོགས་པ་ལ་དཔེ་རྦད་དེ་གཅིག་ཡག་ཅིག་ཟེར་ན་གཅིག་མ་ཅིག་ཟེར་ཏེ་འོ་དེ་ཅིག་ཆགས་ཡ་ཁོ་རང་ཡོད་མ་རེད། ད་དེ་འོ་དེ། རྒན་ལགས། མི་གཅིག་པ་གཅིག་རྐྱང་ཅིག་བཀྲ་ཤིས་རེད་དེ་ཡིན་ན་ཡང་ངེད་གཉིས་མཐོང་ཚུལ་མ་འདྲ་བ་གཉིས་སླེབས་ཡོད་རེད། ག་རེ་བྱས་ཟེར་ན་རྒྱ་གར་ལ་ཡོད་པའི་སྐབས་ལ་ངེད་གཉིས་ལས་ཁ་ཁ་བསགས་ཚར་ཡོད་རེད། ངས་སྡུག་ཅག་མཐོང་བའི་ལས་བསགས་ཚར་ཡོད་རེད། བྱམས་པས་ཡག་པོ་མཐོང་བའི་ལས་བསགས་ཚར་ཡོད། བྱམས་པ་གྲོགས་པོ་གཅིག་ནས་འཆམ་པོ་གཅིག་མང་པོ་འགྲོགས་ཚར་ཡོད་རེད། དེའི་ལས་ལ་བལྟས་ན་ད་ལྟ་མཐོང་འོང་དུས་ཁོ་དཔེ་ཡིན་མདོག་ཁ་བོ་ཅིག་རེད། ག་རེ་བྱས་ན་སྐད་ཆ་བཤད་ན་ཡིན་མདོག་ཁ་བོ་མཐོང་གི་རེད། ཨ་ནི་ཅིག་ཨེ་འདྲ་མེད། ཁ་ཤས་འཆམ་ཡག་ལ་དཔེ་དགའ་བོ་ཡོད་ཅོག་དེ་འདྲའི་མི་དེ་འདྲ་ཡོད། ཨ་ནི་ཁ་ཤས་འཆམ་ཡག་ད་ཁྱོད་ཁ་ཡོད་དུས་ཚོད་འཕྲོ་བརླག་པེ་ཤག་འཕྲོ་བརླག་རེད་ཟེར་ལབ་མཁན་རེད་ཀྱི་ཡོད། མི་འཆམ་ཡག་དགའ་བོ་ཅིག་ཐུག་སོང་ན། ཁོ་དཔེ་སྣང་བ་འགྲོ་བོ་ཐུག་རེད། ཁོ་རང་གཉིས་འདྲ་བོ་འདྲ་བོ་རོ། འཆམ་ཡག་དགའ་བོ་ཡོད་རོ། ཁོ་འཆམ་ཡག་དགའ་བོ་ཡོད་པ་ཡིན་ཙང་དཔེ་སྣང་བ་འགྲོ་བོ་ཐུག་རེད། འཆམ་བདེ་བ་དེ་དཔེ་ཡིན་མདོག་ཁ་བོ་དུས་ཚོད་ཏག་ཏག་གཏོང་ཡོད་པ། ད་འཆམ་ནས་དུས་ཚོད་འཕྲོ་བརླག་རེད། ཆོ་མེད་རེད་ཆོ་མེད་རེད་ཟེར་དེ་འགའ་འདི་མི་དེ་མཐོང་འོང་དུས། མདང་གི་ཁྱེའུ་མཐོང་རེད། ཁོ་ཁྱོ་ག་ཡོད་རེད། དུས་ཚོད་འཕྲོ་བརླག་གཏོང་པེ་ཤག་འཕྲོ་བརླག་གཏོང་བྱེད་མ་གོ་ཅོང་ཅོང་ཅིག་མི་འདང་ངེས་ཞུ་གི་མི་འདུག་ཟེར་ལབ་རེད། ཁོ་མཐོང་མཐོང་དེ་སོ་སོ་སེམས་ཀྱི་བཟོ་བསྡད་ཡོད། འོ་དེ་བྱེད་འོང་དུས། ཕྱི་རོལ་དོན་ཟེར་བ་དེ་གྲུབ་ཡོད་མ་རེད། ཕྱི་རོལ་དོན་མ་གྲུབ་ཟེར་དུས་ཕར་ཕྱོགས་ངོས་ནས་གྲུབ་བསྡད་ཆོག་ཟེར་བ་དེ་ཡོད་མ་རེད། སོ་སོ་སེམས་ཀྱི་བཟོ་ཡོད་རེད། གང་ག་བག་ཆགས་སད་པའི་སྟོབས་ཀྱིས་ཡོང་བསྡད་ཡོད། སྔོན་མའི་ལས་ཀྱི་བསགས་ལས་དེའི་བག་ཆགས་སད་འོང་དུས་ཡག་པོ་དང་སྡུག་ཅག་མངར་མོ་དང་སྐྱུར་མོ། གང་ག་དེ་ལ་ཞིམ་པོ་དང་མི་ཞིམ་པ་ཟེར་བ་དེ་ཆ་ཚང་ལས་བསགས་པའི་སྟོབས་ཀྱིས་ཡོང་གི་ཡོད་རེད། ངེད་ཚོ་མང་པོ་ཅིག་བཤད་ཡིན་པས། ཁ་ཉིན་ག་རེ་ཟེར་ན། ནེ་པ་ལི་ཞིག་ཉན་དེ་ཡག་སོང་འདྲ་བོ་ད་རྒྱ་གར་གི་པུ་རི་ཟ་དེ་ཡག་ འགྲོ། ཨོ་དགེ་བཤེས་ལགས་འོ་འདི་དྲན་སོང་དྲན་སོང་། དགེ་བཤེས་ལགས། ངས་ཅིག་དྲི་བ་ཞིག་རྒན་ལགས། ཨོ། ལགས་རྒན་ལགས། ཨོ། རྒན་ལགས་གང་འདི་འདི་གསུངས་སོང་། བྱམས་པ་དང་རྒན་ལགས་ང་གཉིས་འདུག་སེ་ཕར་འདུག་སེ་དེ་བྱེད་དུས་གོ་དུས་ཨ་ནི་བཀྲ་ཤིས་དེ་འཁྲུག་པ་ཤོར་རྒྱུ་དང་དེ་འདྲ་ཞིག་རྒན་ལགས་གསུངས་སོང་ཡ། ད་ང་ཚོ་སྐབས་རེ་ཡིན་ཡོང་གི་འདུག་བག་ཆགས་དེ་ཁ་ཤས་བཟའ་ཚང་ཐུག་བྱས་དང་པོ་ཉིད་ལ་དཔེ་སྐོར་ཁྱོད་དཔེ་སྐོར་ལྷ་སོ་སོ་བྱས་ནས་གཉིས་ཆ་དཔེ་ཆང་པོ་ཞེ་པོ་ཞིག་བསྡད་བྱས་དཔེ་ཆང་ས་རྒྱབ་བྱས་བསྡད་འདུག་ད་འདི་ཞོར་ལ་ཁ་བྲལ་འགྲོ་འདུག་ཡ་ཞོར་ལ། ད་འདི་ག་རེ་བག་ཆགས་ག་བཞག་པ་རེད། འདི་ལས་ག་འདྲས་ག་བཞག་པ་རེད། རྒན་ལགས་ཀྱིས་འགྲེལ་བཤད་རྒྱག་ན་ད་ན་ད་འདི་བག་ཆགས་བཟང་པོ་ཅིག་ག་འགྲོ་དགོས་ན་ད་འདི། ད་དེ་བག་ཆགས་སྐྱེ་ཐོག་བག་ཆགས་དང་འབྲེལ་བ་རྒྱག་ཡ་ཡོད་ཀྱི་རེད། དེ་ཡིན་ན་ཡང་གཙོ་བོ་འདི་རེད་བ། ག་རེ་ཟེར་བ་ཡིན་ན། བདག་འཛིན་ཟེར་བ་དེ་རེད་བ། བདག་འཛིན་ཟེར་བ་དེ་གི་ག་རེ་བྱེད་ཡོད་རེད་ཟེར་ན་ང་ཚོ་འདི་བྱེད་འདུག་བདག་འཛིན་ཟེར་བ་དེ་ག་རེ་བྱེད་རེད་ཟེར་ན། སོ་སོ་ལ་སྐྱེས་པ་ཁྱོན་ནས་བྱེད་བཅུག་མི་འདུག་བཀག་བསྡད་འདུག་དཔེར་ན་མི་རྐུ་མ་བཅུག་ན། རྐུ་མ་དེ་བརྟག་དཔྱད་ཁྱོན་ནས་བྱེད་མ་བཅུག་ན། ཁོ་རྐུ་མ་ཡིན་པ་མཐོང་མ་རེད། ཁོ་བརྟག་དཔྱད་བྱེད་མ་བཅུག་མི་གཅིག་བཀག་བསྡད་ན་ཁོ་རྐུ་མ་ཆགས་ཡ་མེད་བ། ཁོ་མི་དེ་རྐུ་མ་རེད། རེད་ཡ་དེ་རྐུ་མ་རེད་རོ། ཡིན་ན། དཔྱད་ཁྱོན་ནས་བྱེད་མ་ཡིན། བརྟག་དཔྱད་ཁྱོན་ནས་བྱེད་མ་ཡིན་ན་ཁོ་རྐུ་མ་ཆགས་ཡ་ཡོད་མ་རེད། ཁོ་བརྟག་དཔྱད་བྱེད་བཅུག་ཡོད་མ་རེད། དེ་ནང་བཞིན། སོ་སོ་ལ་བརྟག་དཔྱད་ཁྱོན་ནས་བྱེད་ཡོད་མ་རེད། བདག་འཛིན་གྱིས་ང་ཏག་ཏག་ཡིན། ཁོ་ནོར་ཤག་མོ་ནོར་ཤག་ང་འགྲིག་ཅོག་ཡིན། ང་རའིཊ་ཡིན་རྐྱང་རྐྱང་བྱེད་དེ་རོ། ཨ་ནི་ཕར་ཕྱོགས་དེ་ང་རའིཊ། ཚུར་ཕྱོགས་དེ་ཁོ་རའིཊ། རའིཊ་གཉིས་ཐུག་རོ། ཨ་ནི་འགྲིག་ཡོད་མ་རེད། ཁོ་ག་ཟེར་ན་དང་པོ་སྐབས་ལ་སོ་སོ་གི་ཕན་ཚུན་གཉིས་ཀ་དེ་ལ་བསམ་ཤེས་བྱེད་ཡོད་རེད། གཅིག་གཅིག་གིས་ག་རེ་བྱེད་ན། གཅིག་ལབ་ན་གཅིག་གིས་ཉན་གི་ཡོད་རེད། ཨ་ནི་ག་ལེ་ག་ལེ་སོ་སོའི་རོ་ལྡོག་ཏུ་གཏོགས་ཡག་ཅིག་ཡོད། ག་ལེ་ག་ལེ་ཨ་ནི་ལྡོག་ཏུ་མཐོང་བར་ཁོ་ག་རེ་ཟེར་ན་བདག་འཛིན་གྱིས་སོ་སོ་ལ་བརྟག་དཔྱད་ཁྱོན་ནས་བྱེད་མ། ཕར་ཕྱོགས་དེ་ག་དུས་ཡིན་ན་བརྟག་དཔྱད་བྱེད་བསྡད་ཡོད་རོ། ཁོ་ཏག་ཏག་བྱེད་མ་སོང་ད། ཁོ་མོ་ཏག་ཏག་བྱེད་མ་སོང་ད་ཟེར་ག་དུས་ཡིན་ན་བརྟག་དཔྱད་བྱེད་བསྡད་པ་ཡིན་ན་མཐོང་ཡོང་གི་ཡོད་རེད། དེ་རེད་རོ། འོ་དེ་རེད། གཙོ་བོ་གཙོ་བོ། ཨ་ནི་དེ་རེད་རོ། ཕྱི་ཐོག་ཟེར་བ་ད་གོ་སོང་། ཕྱི་རོལ་ཐོག་ཏུ་གྲུབ་དང་མ་གྲུབ་ཟེར་བ་དེ་གི་གནད་འགག་དེ་ག་བ་ལ་འདུག་ཕྱི་རོལ་ཐོག་ཏུ་མ་གྲུབ་པ་ཟེར་བ་དེ་ང་ཚོའི་བློ་ལ་བྱ་བ་ཡིན་ན། བློ་ལ་འཚམ་པོ་ཡོད་རེད། ཆོས་ལ་བྱེད་པ་ཡིན་ན། སེམས་ལ་འགྱུར་བ་གཏོང་ཡ་བྱེད་པ་ཡིན་ན་དཔེ་ཐལ་འགྱུར་བའི་གི་ལྟ་བ་དང་འདྲ་བོ་འདྲ་བོ་ཡོད་རེད། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་ཟེར་བ་དེ་དང་། ཨ་ནི་བག་ཆགས་སད་པའི་སྟོབས་ཀྱིས་གྲུབ་ཀྱི་རེད་ཟེར་ཡ་དེ་ཚོ། འདྲ་བོ་འདྲ་བོ་རེད། སེམས་ཙམ་པའི་གི་ལྟ་བའི་གི་གནད་འགག་ཉམས་ལེན་ལ་ཞེ་པོ་ཕན་ཡོད་ཟེར་ཡ་དེ་རེད། རེད་བ། ཕྱི་ཐོག་གཉིས་ཀ་བདེན་ཞེན་གྱིས་ལྡོག་པ་ཟེར། བདེན་ཞེན་ཟེར་བ་དེ་བདེན་པར་གྲུབ་པ་ལབ་པ་རེད། ད་བདེན་པར་གྲུབ་པ་ཟེར་བ་དེ་ང་ཚོ་མང་ཆེ་ཤོས་ཀྱིས་ཧ་གོ་གི་རེད། སུ་གཅིག་ལ་མ་ལྟོས་པ་ཟེར་བ་ཅིག་ཡོད། འོ་དེ་འདྲའི་གི་བདེན་པར་གྲུབ་པ་ཟེར་ལ། ད་མདོ་སྡེ་པའི་གི་ལུགས་ལ་བདེན་པར་གྲུབ་པ་ཟེར་བ་དེ་རང་ད་མ་རེད། རྒྱུ་ལ་བརྟེན་ནས་སྐྱེ་བ་ཡིན་ན་བདེན་པར་གྲུབ་པ་ཟེར་ལབ་རེད། རྒྱུ་ལ་བརྟེན་ནས་སྐྱེ་བ་ཡིན་ན་བདེན་པར་གྲུབ་པ་ཟེར་ལབ་རེད་བ། ཁས་ལེན་པའི་གི་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཐེག་དམན་ཟེར་བ་དེ་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་དེ་ལ་མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་ཀྱི་རེད་བ། སྨྲ་བ་ཟེར་དང་མ་ཟེར་ན་ཁོ་རང་ལྟ་གྲུབ་འཛིན་བསྡད་མཁན་དེ་ལབ་ཡོད་རེད་རོ། སོ་སོ་གི་ལྟ་གྲུབ་དེ་འགྲིག་སོ་སོ་གི་ལྟ་གྲུབ་དེ་ཁྱབ་སྤེལ་བྱེད་བསྡད་མཁན་དེ་ལ་གྲུབ་མཐའ་སྨྲ་བའི་གང་ཟག་ཟེར་ལབ་རེད་རོ། མདོ་སྡེ་པའི་གི་མཚན་ཉིད། མདོ་སྡེ་པ་དང་དཔེ་སྟོང་པ་གཉིས་དོན་གཅིག་མདོ་སྡེ་པ་ཟེར་བ་དེ་དཔེ་སྟོང་པ་དང་། ད་མི་ནང་གཅིག་པ་གཅིག་ཀྱང་རེད། དཔེ་སྟོང་པ་ཟེར་དུས་ཆོས་ཐམས་ཅད་ད་དེ་ནི་འོ་དེ་ལ་སླེབས་རེད་རོ། དཔེ་སྟོང་པ་གཉིས་དོན་གཅིག་དེ་ལ་ཡིན་ན་ཟེར། ལུང་གི་རྗེས་འབྲང་གི་མདོ་སྡེ་པ། ཨ་ནི་རིགས་པའི་རྗེས་འབྲང་གི་མདོ་སྡེ་པ་གཉིས་ཡོད་རེད། ད་དེ་ལྟའི་ས་ས་ཧ་གོ་ན་ཡག་པོ་ཡོད་རེད་རོ། ག་རེ་ཟེར་ན་རོབ་ཙམ་གྱིས་ཧ་གོ་བ་ཡིན་ན། ཨ་ནི་དང་པོ་མངོན་པ་མཛོད་ཀྱི་རྗེས་འབྲང་གི་མདོ་སྡེ་པ་ལྟ་བུ། ག་རེ་ཟེར་ན་མངོན་པ་མཛོད་ཟེར་བ་ཅིག་ཡོད་ར། ང་ཚོ་གཞུང་ཆེན་བཀའ་པོད་ལྔ་ཟེར་ལབ་འོང་དུས་དབུ་མ། ཕར་ཕྱིན། རྣམ་འགྲེལ། འདུལ་བ། མཛོད་ཟེར་བ་ཅིག་ཡོད་རེད། མཛོད་ཟེར་བ་དེ་འཛམ་གླིང་ཆགས་ཚུལ་སྐོར་དང་བའི་ཡོ་གྷ་ར་ཕི་ཟེར་བཤད་ཡ་དེ་མཛོད་ནང་ལ་བཤད་ཡོད་རེད། ང་ཚོ་ད་ལྟ་དམྱལ་བ་དང་ཡི་དྭགས་དང་དུད་འགྲོ་དང་དེ་ལ་ཡོད་རེད་ཟེར་བ་དེ་མཛོད་ཟེར་བ་དེ་ནི། ད་དེའི་ནང་ལ་ག་རེ་ལབ་ནས་འགྲོ་བསྡད་མཁན་སློབ་དཔོན་བཤེས་གཉེན་ལྟ་བུ་རེད་རོ། ཨ་ནི་དེ་ཚོ་ལ་ག་རེ་ལབ་རེད་ཟེར་ན། ལུང་གི་རྗེས་འབྲང་ཟེར་ལབ་རེད། ལུང་གི་རྗེས་འབྲང་ཟེར་ལབ་དུས། ག་རེ་གསུངས་ན་ད་ག་རང་ཡིན་ཟེར་རྒྱུ། སངས་རྒྱས་ཀྱིས་ད་ག་རང་གསུངས་ཤག་མཛོད་ནང་ལ་ད་ག་རང་གསུངས་ཤག་དེ་ད་ག་རང་རེད། ང་བརྟག་དཔྱད་བྱེད་གི་མེད། གལ་ཁོ་ཀྱིས་ད་ག་རང་རེད། ག་ལབ་པ་དེ་ད་ག་རང་རེད་ཟེར། ལུང་གི་རྗེས་འབྲང་ཟེར་ལབ་རོ། ལུང་ལ་ཕོ་ལོ་བྱེད་དེ་ག་རོ། ལུང་ཟེར་བ་དེ་ཨིན་སི་ཊྲག་ཤན་ཟེར་དགོས་ན་འདྲ། ཊི་ཆིང་ཟེར་དགོས་ན་དེ་ལ་ཕོ་ལོ་བྱེད་དེ་ག་དེ་ལ་ལུང་གི་རྗེས་འབྲང་མདོ་སྡེ་པ་ཟེར་ལབ་རེད། གཉིས་པ་ལ་ཚད་མ་སྡེ་བདུན་གྱི་རྗེས་འབྲང་གི་མདོ་སྡེ་པ་ལྟ་བུ། ད་ཚད་མ་ཟེར་བ་དེ་ང་ཚོ་ཚད་མའི་གཞུང་ལ་སྦྱོང་དགོས་རེད་ཟེར་ཡ་དེ་ཚད་མ་ལབ་རོ། ཚད་མ་སྡེ་བདུན་ཟེར་བ་ཅིག་ཡོད་རེད་རོ། ད་དེ་སློབ་དཔོན་ཕྱོགས་གླང་གིས་ད་ཚད་མ་སྡེ་བདུན་ཟེར་བ་དེ་བརྩམས་རོ། སློབ་དཔོན་ཕྱོགས་གླང་ཟེར་བ་ཅིག་རེད་རོ། སེམས་ཙམ་པ་ཨ་ནི་དཔལ་ལྡན་ཆོས་གྲགས་ཟེར་ཡ་སོགས་འདྲ། ད་དེ་ཚོ་གི་དེ་རེད་རོ། རྗེས་སུ་འགྲོ་མཁན་གྱི་ཁོ་རང་གཉིས་ད་སེམས་ཙམ་པ་རེད། དེ་ཡིན་ན་ཡང་ཁོ་རང་ཚོ་ལྟ་གྲུབ་འདྲ་བོ་འདྲ་བོ་བཤད་བསྡད་མཁན་རེད་ཀྱི་ཡོད་རེད། ཚད་མ་དེ་ཚད་མའི་གི་ནང་ལ་ཚད་མའི་གཞུང་ནང་ལ་བཤད་ཡོང་དུས་སྐབས་སྐབས་སེམས་ཙམ་པའི་གི་ལྟ་བ་བཤད་ཡོང་རེད། སྐབས་སྐབས་མདོ་སྡེ་པའི་གི་ལྟ་བ་བཤད་ཡོང་རེད། ཨ་ནི་ཚད་མ་ད་ཅིག་རྣམ་འགྲེལ་གྱི་བཤད་སྟངས་དང་རྗེས་སུ་འགྲོ་བསྡད་མཁན་དེ་ལ་ཨ་ནི་རིགས་པའི་རྗེས་འགྲོ་ཟེར། ད་དེའི་སྐབས་སུ་ན་ལུང་ཞེ་དྲག་ཞེ་དྲག་ཁས་ལེན་ཡོད་མ་རེད་རོ། ཨ་ནི་སངས་རྒྱས་གསུངས་ད་དེ་འདྲའི་གསུངས་བཞག་དེ་ཡིན་ན་དེ་ཡོང་ཡ་མི་འདུག་ཟེར། ཨ་ནི་ང་རང་གི་བསམ་བློ་གཏོང་དུས་འདི་འདྲས་རེད་ཤག་ཟེར་ནས་འགྲོ་མཁན་དེ་ལ་རིགས་པའི་རྗེས་འགྲོ་ཟེར་ལབ་རེད། རིགས་པ་ལ་གཙོ་བོ་ཁོག་ཏུ་འགྲོ་གི་རེད། གསུམ་པ་སྒྲ་བཤད་པ། ཌེ་ཕི་ནེ་ཤན་རོ། ཁྱོད་རང་ཚོ་འདི་ནས་ཚིག་གོ་མི་འདུག་ན། ཡི་གེ་མི་གཉིས་ཚིག་དེ་གོ་མ་སོང་ཟེར་ལབ་དགོས་རེད་རོ། ཚིག་གཅིག་ནས་གཅིག་དེ་གོ་ཡ་ད་ཧ་ལས་པའི་གལ་ཆེན་པོ་རེད་རོ། ཚིག་གཅིག་ནས་གཅིག་གོ་སོང་བ་ཡིན་ན། ཨ་ནི་ཨོ་ཙི་ཨོ་ཙི་སོང་འགྲོ་གི་རེད་རོ། ཨ་ནི་ཀྱི་ཚིག་དེ་མ་གོ་ན་དེ་སྐྱ་སེར་པོ་ཆགས་རེད་ད། ཨ་ནི་ག་རེ་ཟེར་ན། གསུམ་པ་སྒྲ་བཤད་པ་ནི། སྒྲ་བཤད་ཟེར་དུས་ཌེ་ཕི་ནེ་ཤན། མདོ་སྡེ་པ་དཔེས་སྟོང་པ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། ག་རེ་བྱས་ནས་ལབ་ཡོད་ཟེར་ན། བྱེ་བྲག་ཏུ་བཤད་པའི་རྗེས་སུ་མི་འགྲོ་བར། བྱེ་བྲག་བཤད་མཛོད་ཟེར་བ་དེ། བྱེ་བྲག་སྨྲ་བའི་གི་དཔེ་ཤེས་མིན་རེད་རོ། དེའི་རྗེས་སུ་འགྲོ་གི་ཡོད་མ་རེད་ཟེར་རོ། ག་རེ་ཟེར་ན་ལུང་གི་རྗེས་སུ་འགྲོ་གི་རེད་དེ་ཡིན་ན་བྱེ་བྲག་བཤད་མཛོད་ཟེར་བ་དེའི་རྗེས་སུ་འགྲོ་གི་མ་རེད་ཟེར་རོ། བྱེ་བྲག་བཤད་མཛོད་ཟེར་བ་དེ་བྱེ་བྲག་སྨྲ་བའི་གི་དཔེ་ཤེས་མིན་རེད་རོ། བྱེ་བྲག་སྨྲ་བ་ཁོ་རང་ཚོ་དཔེ་ཆ་གཙོ་བོ་ཅིག་ཡོད་ར། ཁོ་རང་ཚོ་ཁུངས་གཏུགས་ས་འདྲ་བོ་ཅིག་བྱེ་བྲག་བཤད་མཛོད་དེའི་རྗེས་སུ་འགྲོ་གི་མ་རེད་ཟེར། བཅོམ་ལྡན་འདས་ཀྱི་མདོ་ལ་བརྟེན་ནས་གྲུབ་མཐའ་སྨྲ་བས་ན་མདོ་སྡེ་པ། སངས་རྒྱས་བཅོམ་ལྡན་འདས་དེ་གསུངས་ཤག་ད་ག་རང་རེད། སངས་རྒྱས་བཅོམ་ལྡན་འདས་དེ་གསུངས་ཤག་ད་ག་རང་རེད། ཁོ་རང་གི་རྣམ་དཔྱོད་ཁྱོན་ནས་བེད་སྤྱོད་མ་གཏོང་མཁན་འགྲོ་བསྡད་མཁན་རེད་ཀྱི་ཡོད་རེད་བ་ཟེར། འོ་དེ་ཚོ་ལ་ལུང་གི་རྗེས་འགྲོ་ལབ་རེད། ཁོ་རང་ཚོ་རྣམ་དཔྱོད་ཡོད་ན་ཡང་བེད་སྤྱོད་ཁྱོན་ནས་མ་གཏོང་མཁན་རེད་ཀྱི་ཡོད་རེད་བ་ཟེར། འོ་དེ་ཚོ་རེད་བ། ཁ་ཤས་ཁ་ཤས་སྔོན་མ་དེ་འདྲ་འདུག་རྒྱལ་བ་རིན་པོ་ཆེ་གི་སྔོན་མ། ཨོ་ད་ང་དེ་རི་ཡི་རྒྱལ་པོ་རི་རབ་ཟེར་ཡ་དེ་ཚོ་ད་ང་ཁས་ལེན་གི་མིན་ད་ཟེར། ད་དེ་ཚོ་ད་ཨ་ནི་དགོངས་པ་ཞུ་བྱ་ཡ་ཡིན་ད་ཟེར། སློབ་དཔོན་བཤེས་གཉེན་ཡོད་ན་ད་ལྟ་སྐབས་ཐོག་ཁོ་རང་དགོངས་པ་ཞུ་ཡ་ཡིན་ད་ཟེར། ད་དེ་ཚོ་ད་ཡོང་ས་མ་རེད་ད་ཟེར་ང་གསུངས་འདུག་ཁ་ཤས་ཁྱོན་ནས་སྣང་བ་འགྲོ་གི་མ་རེད་ད། ད་དེ་ད་འདྲ་ཡོད་མ་རེད། ད་དེ་ད་རྒྱལ་བ་རིན་པོ་ཆེ་གསུངས་ད་དེ་འདྲའི་གསུངས་ཟེར། དེ་ཡིན་ན་ཡང་ད་དེ་ད་མེད་ཟེར་ན་དེ་ནི་འདྲ་ཡོད། དེ་ནི་ནང་པའི་གི་སྒྲུབ་བྱེད་ཁོ་རང་ལོག་འགྲོ་གི་རེད་ཟེར་ལབ་རེད། མི་ཁ་ཤས། ལྟ་བ་མཁྲེགས་པོ་ཟེར་ན་ཁོ་ལུང་གི་རྗེས་འགྲོ་རེད། ད་དེ་ག་རེ་བྱས་ནས་ལུང་གི་རྗེས་འགྲོ་རེད་ཟེར་ན། མངོན་པ་མཛོད་དང་དེ་ཚོ་ནང་ལ་ལབ་ཞིག་འདུག་བ་ཟེར། ཁྱོད་རང་ག་རེ་པུ་རུབ་ཡོད་ཟེར་ལབ་པ་ཡིན་ན། རྒྱུ་མཚན་ཅི་བཤད་ཡ་ཡོད་མ་རེད་དེ་རེད་ལ། ཁྱོད་ག་རེ་བྱས་ནས་དེ་ལབ་ཡོད། ཨ་ནི་རྒྱུ་མཚན་ག་རེ་བཤད་ཡ་ཡོད། རི་ཡི་རྒྱལ་པོ་རི་རབ་ཡོད་ཡོད་ཀྱི་རྒྱུ་མཚན་ག་རེ་བཤད་ཡ་ཡོད་ཟེར་ན། བཤད་ཡ་ཅི་ཡོད་མ་རེད། ག་རེ་བྱས་ནས་ཟེར་ན་སངས་རྒྱས་བཅོམ་ལྡན་འདས་གསུངས་ཞིག་འདུག་བ། སློབ་དཔོན་བཤེས་གཉེན་གྱིས་གསུངས་ཞིག་འདུག་དཔེ་ཆའི་ནང་ལ་འདུག་བ་ལ། དཔེ་ཆའི་ནང་ཡོད་ན་ག་རེ་བྱས། ཨ་ནི་སོ་སོ་གིས་སྒྲུབ་དགོས་རེད་བ། ད་རི་ཡི་རྒྱལ་པོ་རི་རབ་ཡོད་པ་ཡིན་ན་འཛམ་གླིང་འདིའི་གི་དཀྱིལ་མ་ལ་ཡོད་ལབ་པ་རེད། ཨ་ནི་ང་ཚོ་གནམ་གྲུ་ནང་ལ་འཛམ་གླིང་གོ་ལ་ཆ་ཚང་སྐོར་ར་བརྒྱབ་ནས་འགྲོ་གི་ཡོད། ད་རི་ཡི་རྒྱལ་པོ་རི་རབ་མཐོང་ཡ་མི་འདུག་ཡོད་ན་རི་ཡི་རྒྱལ་པོ་རི་རབ་ཀྱི་གྲིབ་ནག་དེ་ང་ཚོ་ལ་ཕོག་ཡོད་ལབ་པ་རེད། འདི་ཕར་བཞག་པ་ཅིག་ང་ཚོ་ཨ་རི་དང་འདི་འདྲའི་སྐོར་ར་བརྒྱབ་ནས་འགྲོ་གི་ཡོད། གྲིབ་ནག་ཕོག་ཡ་ཕར་ཞོག་ད་ག་པར་འདུག་ཟེར་ན། ད་དེ་ད་ཁས་མ་བླངས་ན་འགྲིག་ཡོད་མ་རེད། དེ་ད་འགྲིག་མ་རེད་ཟེར་ཡ་ཅིག་ཡོད་རོ། ནང་པའི་གི་སྒྲུབ་བྱེད། ནང་པའི་སྒྲུབ་བྱེད་དེ་མ་རེད། རྒྱལ་བ་རིན་པོ་ཆེ་བདེན་པ་བཞི། བདེན་པ་གཉིས། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་བ་འདི་ལོག་སོང་ན་ནང་པའི་གི་སྒྲུབ་བྱེད་ལོག་རེད་མ་གཏོགས་པ་ལ། རི་ཡི་རྒྱལ་པོ་རི་རབ་ཡོད་དེ་མིན་ནང་པའི་གི་སྒྲུབ་བྱེད་ཐོག་ཡོད་མ་རེད་ད་གསུངས་ཡོད་རྒྱལ་བ་རིན་པོ་ཆེ། འོ་ལུང་གི་རྗེས་འགྲོ་ཟེར་དེ་རེད་ད། ག་རེ་ཟེར་ན། གཙོ་བོ་སངས་རྒྱས་གསུངས་ཡིན་འདུག་བ་ཟེར་འགྲོ་དེ་ག་དེ་ཚོ་ལུང་གི་རྗེས་འགྲོ་ཟེར་ལབ་རེད། རིགས་པའི་རྗེས་འགྲོ་ཟེར་བ་དེ་རྒྱལ་བ་རིན་པོ་ཆེ་ལྟ་བུ་རེད་རེད་བ། ང་རང་རྣམ་དཔྱོད་དེ་བེད་སྤྱོད་གཏོང་ཡིན། ཨ་ནི་མཐོང་མི་འདུག་རི་ཡི་རྒྱལ་པོ་རི་རབ་ཟེར་བ་དེ་ཡོད་པ་ཡིན་ན། ཨ་ནི་ང་ཚོ་མིག་མཐོང་དགོས་འདུག་དེའི་གྲིབ་ནག་ང་ཚོ་ལ་ཕོག་ཡོད་ལབ་རེད། དེའི་གྲིབ་ནག་ང་ཚོ་ལ་ཕོག་ཡོད་ན་རི་ཡི་རྒྱལ་པོ་རི་རབ་མེད་མ་གཏོགས་གྲིབ་ནག་ག་འདྲས་ཕོག་ཡ་ཡོད་རེད་ཟེར། ང་ཚོ་འདི་གཅིག་རེད། གཉིས་ནས་དམྱལ་བ་ཟེར་བ་དེ་སྤྱིར་བཏང་གི་སོ་སོ་གི་འཆར་སྣང་ཟེར་དགོས་ན། དེ་འདྲའི་གི་སྟེང་ནས་འགྲེལ་བཤད་རྒྱག་ཡ་རེད་མ་གཏོགས་པ་ལ། ས་ལ་འདོམ་གྱི་ཀི་ལོ་མི་ཊར་གྱི་འདི་ནས་ལས་མཛོད་ནང་ལ་འདི་འདྲས་འདི་འདྲས་ལབ་ཡོད་རེད། ང་ཁས་ལེན་གི་མི་འདུག་ཟེར། དེ་འདྲས་ལབ་པ་ཡིན་ན་རྡོ་རྗེ་གདན་ནས་མར་ཨ་ནི་ཀི་ལོ་མི་ཊར་དང་དེ་ཚོ་མ་ཡར་དང་དེ་ཚོ་འཇལ་འགྲོ་ན་དེ་འདྲས་ཀྱི་སླེབས་ཡོད་ཟེར། དེ་སླེབས་ས་དེ་ཨ་རི་ལ་སླེབས་འགྲོ་གི་རེད་ཟེར། འོ་དེ་བ་ལ་ཡོད་རེད་ཟེར་ཡ་དེ་ང་ཁས་ལེན་གི་མི་འདུག་ཟེར་གསུངས་འདུག་འོ་དེ་རིགས་པའི་རྗེས་འགྲོ་ཟེར་ལབ། སངས་རྒྱས་གསུངས་ན་གསུངས་རེད། ང་རང་གི་རྣམ་དཔྱོད་བེད་སྤྱོད་བཏང་ནས་གྲུབ་སོང་ན་ཁས་ལེན་གྱིས། རྣམ་དཔྱོད་བེད་སྤྱོད་བཏང་ནས་གྲུབ་མི་འདུག་ན་ང་ཁས་ལེན་གྱི་མི་འདུག་སངས་རྒྱས་གསུང་ཆོས་གང་ག་ང་ཁས་ལེན་གྱི་མི་འདུག་ཟེར་མཁན་དེ་རེད། རིགས་པའི་རྗེས་འགྲོ་ཟེར་བ་དེ། ཨ་ནི་ག་རེ་སོང་། གྲུབ་མཐའ་སྨྲ་བས་ན་མདོ་སྡེ་པ། མདོ་སྡེ་ལས་གྲུབ་མཐའ་སྨྲ་བས་ན་མདོ་སྡེ་པ། ཆོས་ཐམས་ཅད་དཔེའི་སྒོ་ནས་སྟོན་པས་ན། ཨ་ནི་དཔེས་སྟོན་པ། དཔེས་སྟོན་པ་ཟེར་བ་དེ། ད་ཆོས་བཤད་ཡོང་དུས་དཔེ་རྐྱང་རྐྱང་བཞག་ནས་བཤད་མཁན་རེད་ཀྱི་ཡོད་རེད། དེ་ལ་དཔེས་སྟོན་པ་ཟེར་ལབ་རེད་ཟེར་བ། དཔེ་བཞག་རོགས། For example, for example ཟེར་ལབ་དེ་ག་དེ་ཚོ་ལ་ ཨ་ནི་དཔེས་སྟོང་པ་ཟེར་ལབ་རེད། དཔེས་སྟོང་པ་དང་མདོ་བསྟན་པ་གཅིག་པ་རེད། མདོ་ཡི་རྗེས་སུ་འགྲོ་གི་ཡོད་པ་ཡིན་ཙང་མདོ་བསྟན་པ་རེད་ཟེར། ཆོས་ཐམས་ཅད་དཔེ་ཡི་སྒོ་ནས་བཤད་ཡོད་པ་ཡིན་པ་དཔེས་སྟོང་པ་ཟེར། དེ་གཅིག་བཞི་པ་ཟེར། ག་རེ་སོང་འདོད་ཚུལ་ལ་རེད་རེད་བ་ད། བཞི་པ་འདོད་ཚུལ་གྱི་རོ། དང་པོ་ནས་མཚན་ཉིད་ཀྱི་དབྱེ་བ་གཅིག་སྒྲ་བཤད་པ་གཅིག་བཞི་པ་འདོད་ཚུལ་ཟེར་བ་དེ་རོ། མཚན་ཉིད་དབྱེ་བ་སྒྲ་བཤད་པ་གཅིག་མཚན་ཉིད་ཟེར་བ་དེ་བྱེ་བྲག་སྨྲ་བ་ཟེར་བ་ག་མདོ་སྡེ་པ་ཟེར་ག་འདྲས་ཟེར་རེད། བཤད་པ་ཟེར་དུས་བྱེ་བྲག་སྨྲ་བ་ལ་ག་ཚད་ཡོད་རེད། སྒྲ་བཤད་པ་ཟེར་དུས་ཌེ་ཕི་ནེ་ཤན་དེ་བཤད་ཚར་བ་གཅིག་ད་བྱེ་བྲག་སྨྲ་བ་ཁོ་མདོ་སྡེ་པ་ཟེར་ལབ་དགོས་པའི་རྒྱུ་མཚན་དེ་ཁོ་ལ་བསམ་ཚུལ་ག་རེ་ཡོད་རེད་ད། ཁོ་ལ་མ་འདྲ་བ་ག་རེ་ཡོད་རེད། བྱེ་བྲག་སྨྲ་བ་དང་མ་འདྲ་བ་ག་རེ་ཡོད་རེད། ཁོ་བྱེ་བྲག་སྨྲ་བ་ལས་ཁོ་ལོགས་ཀ་བྱེད་དགོས་པའི་རྒྱུ་མཚན་ག་རེ་ཡོད་རེད་ད། ད་འདོད་ཚུལ་དེ་བཤད་དགོས་ཡོད་རེད་ད། ཨ་ནི་བཞི་པ་འདོད་ཚུལ་ཟེར་ལབ་འོང་དུས་ཁོ་རང་ཚོ་བསམ་ཚུལ་ག་རེ་ཟེར། གཞི་ཡི་འདོད་ཚུལ། གཞི་ཟེར་དུས་ད་ངེད་ཚོ་འདི་ཚོ་རོ། གཞི་ལམ་འབྲས་གསུམ་ཟེར་ལབ་རོ། ད་དེ་བཤད་རོ། ཁ་ཚོ་ངེད་ཚོ་ཆོས་གང་ག་བཤད་འོང་དུས་གཞི་ཟེར་བ་དེ། ཨ་ནི་གང་ཟག་གི་བདག་མེད་ཟེར་བ་སོང་ན་སྟོང་ཉིད་ཟེར་བ་སོང་ན་ཀྱང་ད་དེ་ཚོ་གང་ག་ལ་གཞི་ལབ་རོ། ཁོ་བསམ་བློ་གཏོང་སའི་གི་གཞི། དཔྱད་པ་བྱེད་སའི་གི་གཞི་ཟེར་ལབ་འདུག་ངེད་ཚོ་གཞི་བྱེད། ལམ་གྱི་འདོད་ཚུལ་ཟེར་ལབ་འོང་དུས་ལམ་ག་རེ་གོམས་དགོས་རེད། ག་འདྲས་ག་འདྲས་ཡར་འགྲོ་དགོས་རེད། འབྲས་བུའི་འདོད་ཚུལ་ཟེར་འབྲས་བུ་ག་རེ་རག་ཡག་ཡོད་རེད། རི་ཛལ་ག་རེ་ཐོབ་ཡག་ཡོད་རེད། གོམས་དེ་བརྒྱབ་ན་ག་རེ་ག་རེ་ཐོབ་ཡག་ཡོད་རེད། ད་བྱེ་བྲག་སྨྲ་བ་དང་ཏོག་ཙམ་མ་མཐུན་པ་སླེབས་རེད། དང་པོ་ཡུལ། ཡུལ་ཟེར་བ་དེ་ལ་དང་པོ་ཡུལ་དང་ཡུལ་ཅན་གྱི་འདོད་ཚུལ། ད་དང་པོ་དེ་ལ་གཞི་ལ་ཡུལ་དང་ཡུལ་ཅན་གཉིས་བྱེད་དགོས་རེད། ད་དེའི་ཐ་སྙད་དེ་ཤེས་ན་ཡག་པོ་ཡོད་རེད་རོ། ང་ཚོ་ཡུལ་དང་ཡུལ་ཅན་ཟེར་བ་དེའི་ཐ་སྙད་དེ་ཤེས་ན་ཡག་པོ་ཡོད་རེད། གཞི་ལམ་འབྲས་གསུམ་ཟེར་བ་དེའི་ཐ་སྙད་དེ་ཤེས་དགོས། ད་ཐ་སྙད་ལབ་ཡོད་རེད་རོ། ད་མདོ་སྡེ་པའི་ནང་ལ་ཐ་སྙད་དཔེ་ཡག་པོ་ཡོད་རེད། གཅིག་དྲི་བ་གཏོང་ཡིན་པས་ཁྱོད་ཚོ་ཐ་སྙད་ཚོ་དཔེ་ཡག་པོ་ཡོད་རེད། གཞི་ལམ་འབྲས་གསུམ་ཟེར་བ་དེ་གྲུབ་མཐའ་གང་ག་ལ་གཅིག་པ་གཅིག་རྐྱང་རེད། འདི་མདོ་སྡེ་པ་ཡིན་མིན་ཁྱད་པར་ཅི་ཡོད་མ་རེད། གཞི་ལམ་འབྲས་གསུམ་ཟེར་བ་དེ་གང་ག་གཅིག་པ་གཅིག་རྐྱང་རེད། ཡུལ་དང་ཡུལ་ཅན་ཟེར་ཡག་དེ་གྲུབ་མཐའ་གང་ག་ལ་གཅིག་པ་གཅིག་རྐྱང་རེད། ཆ་ཚང་ལ་ནང་པ་གང་ག་ལ་དེའི་ཐ་སྙད་དེ་རྒྱག་རེད། ཁྱད་པར་ཅི་ཡོད་མ་རེད། ད་དེ་གཞི་ལམ་འབྲས་གསུམ་དང་ཡུལ་དང་ཡུལ་ཅན་ཟེར་བ་དེ་འདོད་ཚུལ་གཅིག་པ། ཡུལ་ཟེར་བ་དེ་ཨོབ་ཇེཀ་བྱེད་རོགས། ཕར་ཧ་གོ་ཡ་དེར་བྱེད་རོགས། ཡུལ་ཅན་ཟེར་དུས་ཡུལ་ཅན། ཡུལ་ཅན་ཟེར་དུས། ཡུལ་ཡོད་མཁན་ཟེར་ལབ་རོགས། དཔེར་ན་ང་ཚོ་ཡོད་བ། ལག་པ་ཅན་ཟེར་དུས་སུ་ལ་གོ་རེད། ལག་པ་ཡོད་ཀྱོག་དེ་ལ་ལབ་ཡོད་རོགས། ཨ་ནི། མིག་ཅན་ཟེར་དུས་མིག་ཡོད་ཀྱོག་དེ་ལ་ལབ་རོགས། དེ་བཞིན་དུ་ཡུལ་ཅན་ཟེར་དུས་ཡུལ་ཡོད་ཀྱོག་དེ་ལ་ལབ་རོགས། ཡུལ་ཡོད་ཀྱོག་དེ་ལ་སྒྲ་བློ་གང་ཟག་གསུམ་ཟེར་ལབ་རེད་རོགས། སྒྲ་བློ་གང་ཟག་གསུམ་ཟེར་ལབ་རེད། ཡུལ་ཡོད་མཁན་དེ་ལ་སྒྲ་བྱེད། སྒྲ་ལ་ཡུལ་ཡོད་རེད། བློ་ཟེར་བ་དེ་ཤེས་པ་དེ་ཚོ་ལ་ཡུལ་ཡོད་རེད། གང་ཟག་ཟེར་བ་དེ་ང་ཚོ་བི་ཡིང་ཟེར་ཡ་དེ་ཚོ་ལ་ཡུལ་ཡོད་རེད། ད་ག་རེ་ཟེར་ན། ཤེས་པ་དང་གང་ཟག་གཉིས་འདྲ་བོ་འདྲ་བོ་རོ། ཧ་གོ་ཡོད་རོ། ག་ཡིན་ན་ཅིག་ཕར་ཚུར་ཧ་གོ་ཡོད་རོ། དེ་ཧ་གོ་བ་ལ་བརྟེན་ན་ཁོ་གི་ཧ་གོ་ཀྱོག་དེ་ལ་ཡུལ་ཟེར་ལབ་རོ། ཁོ་རང་གི་ཡུལ་ཟེར་ལབ་རོ། སྒྲ་དེ་ལ་ཡུལ་ཡོད་རེད་ཟེར་ལབ་འོང་དུས་སྒྲ་དེ་ལབ་ཡོད་རོ། ཀ་བ་བུམ་པ་ཁང་པ་ཟེར་ལབ་ཡོད་རོ། ལབ་ཡག་དེ་ཁོའི་ཡུལ་རེད་ཟེར་ལབ་རོ། ག་ལབ་པ་དེ་སྒྲ་ཡི་ཁ་ལ་ལབ་ཡོད་རོ། ཁང་པ། ཀ་བ། ཅིག་ཅིག་ཟེར་ལབ་འོང་དུས་ཁ་ཡིས་ལབ་ཡོད་རོ། སྒྲ་དེས་ལབ་ཡོད་རོ། འོ་འདི་ལ་ཡུལ་ཟེར་ལབ་རོ། ཁོ་རང་གི་ཡུལ་ཟེར་ལབ། ཧ་གོ་སོང་། ད་དེའི་ཐ་སྙད་དེ་ཤེས་ད་ཡག་པོ་ཡོད་རེད། གཞི་ལམ་འབྲས་གསུམ་ཡུལ་དང་ཡུལ་ཅན་ཟེར་བའི་གི་དེའི་ཐ་སྙད་དེ་ཧ་གོ་བ་བྱེད། ཡུལ་ཟེར་དུས་བློ་ཡུལ་ལ་ཤར་ཡག་ཅིག་གོ་རེད། ད་ག་དུས་ཡིན་ན་དཔེ་ཆའི་ནང་ལ་ག་དུས་ཡིན་ན་སླེབས་རེད། ད་དེ་ཡུལ་དང་ཡུལ་ཅན་ཟེར་བ་དེ་ངེས་པར་དུ་ཧ་གོ་དགོས་རེད། ད་དེ་ཡུལ་ཟེར་བ་དེ་ཡུལ་ཟེར་བ་དེ་གང་ག་ལ་ཡུལ་གྱི་རེད། དང་པོ་དེ་ལ་རོ། ཡུལ་དང་ཡུལ་པ་ཤེས་ཡ་དོན་གཅིག་ཟེར་ལབ་རེད། ཡུལ་ཟེར་ལབ་ཡོང་དུས། ཤེས་པ་ཡང་ཡུལ་རེད། ངག་ཡང་ཡུལ་རེད། ཁང་པ་ཡང་ཡུལ་རེད། ག་རེ་བྱས་ནས་ཡུལ་རེད་ཟེར་ལབ་ཡོང་ན། ཧ་གོ་མཁན་ཅིག་ཡོད་རེད། ཨ་ནི་ཁོ་ཧ་གོ་ཡ་རེད། ཧ་གོ་ཡ་ཡིན་པ་ཡིན་ཙང་ཡུལ་ཟེར་ལབ་རྒྱག་རྒྱུ་རེད། ཧ་གོ་ཡ་ཅིག་རེད་ཟེར་ལབ་རེད། རེད་བ། ཤེས་པ་ཡིན་ན་ཧ་གོ་ཡ་རེད་བ། ཨེ་རེད། ཁང་པ་ཡིན་ན་ཧ་གོ་ཡ་རེད་བ། མི་ཡིན་ན་ཧ་གོ་ཡ་རེད་བ། སྒྲ་ཡིན་ན་ཧ་གོ་ཡ་རེད་བ། ཧ་གོ་ཡ་ཅིག་ལ་ཡུལ་ཟེར་ལབ། ཡུལ་ཅན་ཟེར་དུས་ཧ་གོ་མཁན་ཟེར་ལབ། ཧ་གོ་མཁན་དེ་ལ་གང་ཟག་དང་ཤེས་པ་གཉིས་བྱས། དེའི་མགོ་ལ་མར་ལབ་མཁན་དེ་ལ་སྒྲ་དེ་བཟོ། ཨ་ནི་ཡུལ་ཅན་ཟེར། ཡུལ་གྱི་འདོད་ཚུལ་ཟེར། ད་ཡུལ་ཟེར་བ་དེ་ག་འདྲས་ཀྱི་བཞག་དགོས་རེད་ཟེར་ན། ད་རུང་ད་གོ་བ་སྤྲད་ཡོད་རེད། ཡུལ་ཟེར་བ་དེ་ག་འདྲས་ཅིག་ལ་ཡུལ་ལབ་གི་རེད་ཟེར་ལབ་འོང་དུས་གོ་བ་སྤྲད་ཡོད་རེད། ད་དེ་བློས་རིག་པར་བྱ་བ་ཡུལ་གྱི་མཚན་ཉིད་རོ། བློ་ཡིས། བློ་ཟེར་བ་དེ་ང་ཚོ་ཤེས་པ་རོ། བློ་ཟེར་བ། བློ་དང་ཤེས་པ་དོན་གཅིག་རེད་རོ། བློ་ཟེར་བ་དེ་ང་ཚོ་བློ་ཟེར་བ་དེ་བེད་སྤྱོད་ཞེ་པོ་གཏོང་གི་འདུག་རོ། བློ་གྲོས་ཟེར་བའི་སོགས་ན་བློ་གྲོས་དཔེ་ཡག་པོ་ཡོད་རེད་ཟེར་བ་འདྲ། བློ་རིག་གཟི་བོ་ཡོད་རེད་ཟེར་ཡག་སོགས་ན་བློ་ཟེར་བ་དེ་བེད་སྤྱོད་གཏོང་རོགས། ང་ཚོ་ཤེས་པ་ལ་གོ་རོགས། བློ་ཟེར་ལབ་ཡོང་དུས་དེའི་གི་རིག་པར་བྱ་བ་ཟེར་དུས་ཧ་གོ་ཡག་ཅིག་ལ་ཡུལ་ཟེར་ལབ་གི་རེད། བློ་ཡིས་ཧ་གོ་ཡག་ཅིག་ལ་ཡུལ་ཟེར་ལབ་རེད། བློ་ཡིས་ཧ་གོ་ཡག་ཅིག་ལ་ཡུལ་ཟེར་ལབ་རེད་ལབ་འོང་དུས། ཤེས་པ་ཡིན་ན་འདྲ། ཤེས་པ་མ་ཡིན་ན། སྒྲ་ཡིན་ན་འདྲ། ཁང་པ་ཡིན་ན་འདྲ། ཁྱི་ཡིན་ན་འདྲ། མི་ཡིན་ན་ཐམས་ཅད་ཧ་གོ་ཡག་རེད་བ། ཨེ་རེད། ཧ་གོ་ཡག་ཡིན་པ་ཡིན་ཙང་ཨ་ནི་ཡུལ་ཟེར་ལབ་གི་རེད། བློ་ཡི་ཡུལ་དུ་བྱ་རུང་བ་ཤེས་བྱེད་ཀྱི་མཚན་ཉིད། ད་ ད་འདི་ཚིག་གཉིས་དེ་བེད་སྤྱོད་གཏོང་རེད་རེད་བ། ག་རེ་ཟེར་ན་མཚམས་མཚམས་ལ་ཡུལ་ཟེར་བ་དེ་བེད་སྤྱོད་གཏོང་རེད། མཚམས་མཚམས་ཤེས་ཡ་ཟེར་བ་དེ་བེད་སྤྱོད་གཏོང་རེད། ཤེས་ཡ་ཟེར་བ། ཤེས་ཡ་ཟེར་བ་དེ་གོ་མྱོང་ཡོད། ང་ཚོ་སྔོན་མ་རྒྱ་གར་ལ་སླེབས་པའི་དང་པོ་སླེབས་པའི་སྐབས་ལ་ཤེས་ཡ་ཟེར་བ་ཚགས་པར་ཅིག་ཡོད་རེད། དེ་ཞེ་པོ་ཉོ་གི་རེད་ང་རོ། སུས་གཏོང་འོང་ན་ཁྱེད་རང་ཧ་གོ་མ་སོང་། ད་ལྟ་ཤེས་ཡ་ཟེར་བ་དེ་རེད་དེ། ཤེས་བྱ་རེད་བ། ཤེས་བྱ། ཤེས་བྱ། ཤེས་བྱ་ཟེར་བ་ཅིག་ཚགས་པར་ཅིག་ཡོད་རེད། དེ་ཚགས་པར་དེ་ཡག་པོ་ཡོད་རེད། ག་རེ་ཟེར་ན་དེང་དུས་ཀྱི་ལྟ་བ་ཡོད་རེད་ཁོ་ལ། སུས་གཏོང་འོང་ན་ཧ་གོ་མ་སོང་། ག་རེ་ཟེར་ན། དྲིལ་བསྒྲགས་ལས་ཁུངས་མ་རེད་འདི། རེད། ཤེས་རིག་པར་ཁང་རེད། ཤེས་རིག་པར་ཁང་རེད། ཨ་ལེ། ཤེས་རིག་པར་ཁང་ཡིན་རུང་། ཨ་ལེ། དེང་སང་མཐོང་ཡ་ཟེར་མི་འདུག་ཤེས་བྱ་ཟེར། ཤེས་བྱ་ཟེར་ཡ་ཅིག་གཏོང་རེད། འོ་འདི་ལབ་རེད། ཤེས་པར་བྱ་བ་ཟེར་ཧ་གོ་ཡ། ཤེས་བྱ་ཟེར་ལབ་ཧ་གོ་ཡ་ཅིག་ལབ་རེད། ཡུལ་ཟེར་བ་དེ་དང་ཤེས་ཧ་གོ་ཡ་ཅིག་ལ་ཨ་ནི་གཅིག་པ་ལབ་དགོས་རེད། གོ་བ་དེ་ག་རེ་སྤྲད་ཡོད་ཟེར་ན། བློ་ཡིས་ཧ་གོ་བ་བྱ་བ་ཅིག་རེད་འདུག་ན་ཡུལ་ལབ་རེད། བློ་ཡིས་ཡུལ་བྱེད་རུང་བ་ཅིག་རེད་འདུག་ན་ཤེས་བྱ་ཟེར་ལབ་རེད། ཁོ་རང་གཉིས་དོན་གཅིག་རེད། ཡུལ་མཚམས་མཚམས་ཡུལ་ཟེར་བ་དེ་བེད་སྤྱོད་གཏོང་རེད། མཚམས་མཚམས་ཡོད་པ་ཟེར་བ་དེ་བེད་སྤྱོད་གཏོང་རེད། མཚམས་མཚམས་ཤེས་བྱ་ཟེར་བ་དེ་བེད་སྤྱོད་གཏོང་རེད། མཚམས་མཚམས་གཞི་གྲུབ་ཟེར་བ་དེ་བེད་སྤྱོད་གཏོང་རེད། གཞི་གྲུབ་ཟེར་བ་དེ་བེ་སིག་བེ་སི་ཟེར་ཡ་ཡོད་ར། གཞི་འདྲ་བོ་ཅིག་ག་རེ་ཡིན་ན་ཅིག་རྨང་གཞི་ཟེར་བ་བེ་སི་འདྲ་བོ་ཅིག་འོ་ད་དེའི་གཞི་དེ་ཧ་གོ་དགོས་ཡ་ཧ་ལས་པའི་གལ་ཆེན་པོ་རེད་ད། ད་དེའི་གཞི་དེ་བེད་སྤྱོད་ག་དུས་ཡིན་ན་གཏོང་གི་རེད་ད། ད་དེའི་གཞི་དེ། ནམ་རྒྱུན་ཆོས་ཚན་ཐ་སྙད་གཏོང་ཡུལ་བེད་སྤྱོད་གཏོང་དུས་ཡུལ་ཡོད་པ་ཤེས་ཡ་གཞི་གྲུབ། དེ་ཚིག་དེ་བེད་སྤྱོད་གཏོང་གི་རེད། མཚམས་མཚམས་ལ་ཡུལ་ཟེར་བ་བེད་སྤྱོད་གཏོང་རེད། མཚམས་མཚམས་ཡོད་པ་བེད་སྤྱོད་གཏོང་རེད། མཚམས་མཚམས་ཤེས་ཡ་བེད་སྤྱོད་གཏོང་རེད། མཚམས་མཚམས་གཞི་གྲུབ། ནམ་རྒྱུན་དུ་ང་ཚོ་བེད་སྤྱོད་གཏོང་ཡ་དེ་ག་རེ་ཟེར་ན། ཡོད་པ་ཟེར་བ་དེ་བེད་སྤྱོད་གཏོང་རེད། དམངས་ཁྲོད་ནང་ལ། རེད་བ། སྐྱེ་མཆེད་ཡོད་རེད་ཡོད་མ་རེད། བཀྲ་ཤིས་དེ་ཚོ་དེ་ལ་ཡོད་རེད་ཡོད་མ་རེད་ཟེར་བའི་སོང་། ཨ་ནི་དེ་ཚོ་དེ་ལ་ཁང་པ་ཡོད་རེད་ཟེར། ཡོད་མ་རེད། དེ་ལ་དེ་ཚོ་ཁང་པ་ཡོད་མ་རེད། སྔོན་མ་ཅིག་ཡོད་རེད། དེ་ཚོ་མཐོང་ཡ་མི་འདུག་ཟེར་བའི་སོང་། ཡོད་རེད་ཡོད་མ་རེད་ཟེར་བ་དེ་བེད་སྤྱོད་གཏོང་རེད་ད། དམངས་ཁྲོད་ལ་ཡིན་ན་ཡང་ཁོང་ཚོ་ཆོས་ཚན་ལ་བེད་སྤྱོད་གཏོང་དུས་ཁོང་ཚོ་གཞི་དེ་གཅིག་པ་གཅིག་རྐྱང་རེད་ད། གཅིག་པ་གཅིག་རྐྱང་རེད་ད་ཟེར་ལབ་ད། ཁོང་ཚོ་གཞི་དེ། དེ་ལྟས་ས་ཧ་གོ་ན་དཔེ་གལ་ཆེན་པོ་ཡོད་ད། གྲུབ་མཐའི་ནང་ལོགས་ལ་འདི་ལབ་རེད་རོ། ཆོས་ཚན་གྱི་ཐ་སྙད་དེ་ཚོ་མང་པོ་ལབ་རེད། ད་འདི་མདོ་སྡེ་པ་ཡིན་པའི་སྐད་ཆ་ཡོད་མ་རེད་ད། བྱེ་བྲག་སྨྲ་བ་ནས་བཟུང་སྟེ་དབུ་མ་ཐལ་འགྱུར་བའི་བར་དུ་ལ། ཡུལ་ཡོད་པ་ཤེས་བྱ་གཞི་གྲུབ་ཟེར་བ་དེ་བེད་སྤྱོད་གཏོང་རེད་འཁོར་དུ་རོ། ད་འདི་འདྲ་ལབ་རེད། མི་དེ་མི་ཡིན་ན་རེད། བ་ཕྱུགས་ཡིན་ན་ཡིན་དུ་ཡུལ་རེད་ལབ་རེད། ཨ་ནི་ག་བྱས་ནས་ཡུལ་རེད་ལབ་ན་ཧ་གོ་ཡ་ཅིག་རེད་འདུག་ཟེར་ལབ། ཡོད་པ་རེད་ཟེར་ལབ་རེད། ག་བྱས་ནས་ཡོད་པ་རེད། ཚད་མས་ཀྱིས་ཧ་གོ་འདུག་ཟེར་ལབ་རེད། ཤེས་བྱ་རེད་ཟེར་ལབ། ག་བྱས་ནས་ཤེས་བྱ་རེད་ཟེར་བ་ཡིན་ན་ཨ་ནི་བློ་གི་ཡུལ་དེ་བྱེད་རུང་བ་རེད་འདུག་གཞི་གྲུབ་རེད་ལབ། ཨ་ནི་ཚད་མས་ཀྱིས་གྲུབ་པ་ཟེར། ཚད་མས་ཀྱིས་ཧ་གོ་འདུག་ཟེར། ད་དེའི་ཐ་སྙད་དེ་ཧ་གོ་ན་ཡག་པོ་ཡོད་རོ། དེ་དེ་ས་གཞི་གྲུབ་དང་ཡོད་པ་གཉིས་གཅིག་པ་མ་རེད། གཅིག་པ་གཅིག་གྱུར། གཞི་གྲུབ། ཚད་མས་དམིགས་པ་གཞི་གྲུབ་ཀྱི་མཚན་ཉིད་ཟེར་ལབ་རེད། ཨ་ནི་ཚད་མས་གྲུབ་པ་ཡོད་པའི་མཚན་ཉིད། མཚན་ཉིད་གྲུབ་པ། ཚད་མས་གྲུབ་པ་ཡོད་པའི་མཚན་ཉིད། ཚད་མས་དམིགས་པ་གཞི་གྲུབ་ཀྱི་མཚན་ཉིད་ཡིན་ས་རེད། ཨོ། གཅིག་པ་རེད་ཁོ་ཚོ། དགེ་བཤེས་ལགས། དྲི་བ་ཡང་ཐུང་ཐུང་ཅིག་དྲི་བ་ཅིག་དྲི་ག་གི་ལགས། རེད་རེད་རེད། འབྲེལ་བ་མེད་ཆོག་ཞེ་དྲག་དྲི་མ་ཡོང་མ་གཏོགས་དེ་ལ་འབྲེལ་བ་ཡོད་ཆོག་ཡིན་ད། དེ་བློ་རིག་འདི་རྒན་ལགས་དེ་AI་ལ་ཡོད་རེད་བ་འདི། ཡོད་རེད། ལགས། AI་ཡོད་རེད། AI་ལ་འདི་ཡོད་རེད་དེ། འདི་ད་ལྟ་འདི་བཞི་ཚང་རྒྱུ་གི། འདི་ཁྱད་ཆོས་བཞི་ཚང་རྒྱུ་འབྱོར་བ་འདི། ད་འདི་བཞི་འདི་མེད་ན་འདི་བཞི་མེད་ན་ང་ཚོས་གི་འདི་བཞི་མེད་ན་ང་ཚོས་གི་ང་ཚོ་ལ་ཆགས་པ་འདི་སྐྱེ་ཡ་མ་རེད་བ། ཆགས་སྡང་སྐྱེ་ཡ་མ་རེད་བ། ད་AI་ལ་འདི་ཚོ་ཡོད་རེད། ག་རེ་བྱས། ད་ལྟ་ ཡུལ་དང་ཡོད་པ་ཤེས་བྱ་གཞི་གྲུབ་དེ་ཚང་ཡོད་རེད་པས་ས། བཅོས་མའི་རིག་པ་ལ། ཚད་མས་དམིགས་པ་ཚད་མས་གྲུབ་པ་དེ་ཚོ་རེད། ཡུལ་རེད། ཡུལ་ཡོད་པ་རེད། ཤེས་ཡ་རེད། གཞི་གྲུབ་རེད། ག་རེ་ཟེར་ན་ང་ཚོ་ཧ་གོ་ཡོད་རོ། AI་ཟེར་ཡ་དེ་ང་ཚོ་ཧ་གོ་ཡོད་རོ། དེ་ཧ་གོ་བ་ཙམ་གྱིས་ཀྱི་འགྲིག་ཡོད་རོ། ཁོ་ཧ་གོ་ཡ་གྱི་རོ། ཤེས་ཡ་གྱི་རོ། AI་གིས་ང་ཚོ་ལ་ཧ་གོ། AI་གི་རྒྱུད་ལ་ཡོད་རོ་ད་དེ། མ་རེད་མ་རེད། AI་དེ་ཡུལ་ཅན་ཟེར་ལབ་དགོས་རོ། ཧ་གོ་མཁན་རེད་པས་ཟེར་དྲི་བ་གཏོང་དགོས་རེད། AI་དེ་ཡུལ་ཅན་མ་རེད། ཨོ་དེ་འོང་ལ། དགེ་བཤེས་ལགས། ད་ལྟ་ཚད་མ་ལབ་ཡ་ཞིག་དང་ཚད་མ་ལབ་ན་ད་ལྟ་ཚད་མ་ལ་འགའ་ཤས་ཀྱིས་བདེན་པ་ལབ་ཡ་ཞིག་དང་འདི་ལབ་ཡོད་རེད། ཚད་མ་རེད་བདེན་པ་རེད་ལབ་ཡ་དེ་ལབ་ཡོད་རེད། དེ་ལོགས་ཀ་རེད། ཨ་ནི་འདི། ཚད་མ་ཟེར་བ་དེ་ག་རེ་ལབ་ཡོད་རེད་ཟེར་ན། བློ་གཅིག་ལ་ངེས་པར་ཧ་གོ་དགོས། བློ་གཅིག་ལ་ངེས་པར་འཇོག་དགོས་རེད། ཚད་མ་ཟེར་བ་དེ་ཤེས་པ་གཅིག་ལ་འཇོག་དགོས་རེད། ཁོན་ཤེས་ནེ་སི་གཅིག་ལ་གོ་དགོས་རེད། ཚད་མ་ཟེར་ལབ་ཡོང་དུས། དེའི་ནང་ནས་མི་སླུ་བའི་རིག་པ་ཚད་མའི་མཚན་ཉིད་ཟེར་ལབ་རེད། མི་སླུ་བའི་རིག་པ་ཚད་མའི་མཚན་ཉིད། ཕར་ལ་རེད་འདུག་བསམ་ཡོང་དུས། གང་ཟག་དེ་ལ་སླུ་བ་གྱུར་ནས་མེད་མཁན་ཧ་གོ། སླུ་བ་གྱུར་ནས་མེད་པ་ཧ་གོ་མཁན་ཅིག་ལ་ཚད་མ་ཟེར་ལབ་རེད། འདི་རེད་ཤག་ལབ་ནས་སོ་སོ་སེམས་ནང་ལོགས་ལ་ང་ཚོ་ཨིན་ཇི་ལ་ཀོན་ཝིག་ཤན་ལབ་འདི་ལབ་དགོས་རེད། ཀོན་ཝིག་ཤན། རེད། ཀོན་ཝིག་ཤན། ཨ་ལེ་ལགས། རེད་བསམ་ཡོང་དུས་ད་རོ་རེད་དེ། རེད་ཟེར། ཨ་ལེ། བསླུ་བ་མེད་པ་ཟེར་དུས་དགེ་བཤེས་ལགས་ཕ་གིའི་ཡུལ་མཐོང་བ་དེ་མཐོང་བ་ནང་བཞིན་ཡོད་པ་བྱས། དཔེར་ན་རི་བོང་རྭ་འདྲ་བོ་ནི་ཡོད་མ་རེད་བ། ཡོད་མ་རེད། ད་རི་བོང་རྭ་འདྲ་བོ་ནི་གལ་སྲིད་རི་བོང་རྭ་འདུག་བསམ་ན་ད་འདི་བསླུ་བ་རེད་བ། ད་འདི་ཚད་མ་མ་རེད་བ། བསླུ་བ་རེད། ནོར་འཁྲུལ་རེད། ད་ཡོད་པ་འདི་དངོས་གནས་ཁོ་རང་ཕ་གིའི་དཔེར་ན་ཆ་བཞག་ན་ད་ཤིང་རྟ་འདྲ་བོ་ཡིན་ན་ད་ཡོད་རེད་བ། ད་ཤིང་རྟ་འཁོར་ལོ་འདི་ཤིང་རྟ་ཟེར་མིང་ཐ་སྙད་བཏགས་རྒྱུ་དེ་ག་ལ་ཁོ་ཤིང་རྟ་འཁོར་ལོ་གི་མཚན་ཉིད་ཚང་མ་ཚང་རྒྱུ་ཅིག་ཡོད་ཙང་ཁོ་ད་བསླུ་བ་མེད་ཙང་ཨ་ནི་ཁོ་ཚད་མ་རེད། ཚད་མ། ཨ་ལེ། ད་དངོས་གནས་དངོས་ཡོད་ཀྱི་གནས་ཚུལ་ཡིན་པ་ཅིག་ལ་ཨ་ནི་རེད་ཤག་བསམ་ན་ཨ་ནི་ཚད་མ་ལབ་ཀྱི་རེད། ད་ད་ལྟ་ཨ་ཅག་ལགས་གསུང་རྒྱུ་ནང་བཞིན་རི་བོང་རྭ་འདི་ལ་རི་བོང་ལ་རྭ་མི་འདུག་ག་ནི་ཨ་ནི་འདི་དངོས་གནས་མ་རེད། འདི་ལ་ཚད་མ་ལབ་ཀྱི་མ་རེད། ད་དངོས་ཡོད་གནས་ཚུལ་ཡིན་པ་ཅིག་ལ། ཨོ་དངོས་ཡོད་གནས་ཚུལ་ཧ་གོ་མཁན་ཟེར་ལབ་དགོས་རེད། ཧ་གོ་མཁན་ཟེར་ལབ་དགོས་རེད། དཔེར་ན་ངེད་ཚོ་ནམ་རྒྱུན་རྨོངས་འཁྲུལ་ལ་བེད་སྤྱོད་གཏོང་གི་རེད། རྨོངས་འཁྲུལ་ལ་བེད་སྤྱོད་ག་འདྲས་གཏོང་ཟེར་ན། རྨོངས་འཁྲུལ་ལབ་ན་ག་རེ་དགེ་བཤེས་ལགས་དང་པོ། རྨོངས་འཁྲུལ་ཟེར་ན་ངེད་ཚོ་ག་རེ་ཟེར་ན་སྤྱི་ཚོགས་ནང་ལོགས་ལ། རྨོངས་ཟེར་དུས་མི་མང་གི་ནང་ལོགས་ལ། ཨ་ལེ་ལགས། མི་མང་། ཨོ་མ་ང་ས་མང་ཟེར་བ་ཅིག་ཡོད་རེད། མི་མང་། པབ་ལིག་པབ་ལིག། ཨོ། ཨ་ལེ་ལགས། དམངས་ཁྲོད་ལ་ཟེར། དམངས་ཁྲོད་མི་མང་གི་ད་ཨོར་ཌི་ན་རི་པི་པལ་གི་དཀྱིལ་ལ། སྐད་ཆ་བཤད་ཡ་ལ་རེད། ཨ་ལེ་ལགས། ཡ་དམངས་ཁྲོད་ལ། བེད་སྤྱོད་ག་འདྲས་གཏོང་རེད་ཟེར་ན། མི་དེ་དག་བསླུ་བ་ཡོད་མ་རེད་ད། འདི་ལ་ཡིད་ཆེས་གྱིས་ལབ་རེད། མི་དེ་དག་ཚད་མ་རེད་ད། བསླུ་མེད། ནོར་འཁྲུལ་མེད་པ་ཞིག་ལ་ལབ་དགོས་རེད་ད། ཨོ་ཁོ་ག་རེ་ལབ་པ་དེ་ད་ག་རང་རེད་ལབ་ཡོད་རེད། མི་དེ་ལ་བསླུ་བ་ཡོད་མ་རེད་ད། དེ་ལབ་ན་ད་ག་རང་རེད་ད། མི་དེས་དཔེ་ཆ་ཅིག་གཡར་ཡི་ཚུར་སྤྲད་དགོས་ལབ་སོང་ཟེར་ལབ་པ་ཡིན་ན། ད་ལྟ་བསླུ་བ་ཡོད་མ་རེད་བཞག་ཤོག་སྤྲད་གི་རེད་ད། ད་དེ་གི་བསླུ་བ་ཡོད་མ་རེད་ད་ཟེར་ལབ་པ་རེད། ག་རེ་ཟེར་ན་ད་རེད་བསམ་པ་དེ་ད་ག་རང་རེད་འདུག་པ་ཡིན་ན་བསམ་བློ་གཏོང་མཁན་གྱི་བློ་དེ་ལ་ཚད་མ་ཟེར་ལབ་རེད། བསླུ་བ་མེད་པ་ཟེར་ལབ། མི་བསླུ་བ། མི་བསླུ་བའི་རིག་པ། ཚད་མའི་མཚན་ཉིད་ཟེར་ལབ་རེད། ཕེག་མ་ཡིན་རྒྱུ་ཕྱིར་བ་དང་། ཕེག་མེད་རྒྱུ་ཕྱིར། ཨོ་རི་ཇི་ནལ། ཕེག་མེད་རྒྱུ་ཕྱིར། ཌི་སིབ་མེད་རྒྱུ་འདྲ་བོ་ཅིག་ལབ་དགོས། བློ་ཁེལ་ཡོད་པ། ཨོ་དེ། ཧ་གོ་མཁན་དེ། ད་ལྟ་རྒན་ལགས་དེ་མོ་གི་ད་ལྟ་དྲི་བ་དེ་ལ་ཡ་ཚད་མ་ལབ་དེ་བསླུ་བ་མེད་པ་ཞིག་ལབ་རེད་བ། བསླུ་བ་མེད་པ་ཧ་གོ་མཁན། ཧ་གོ་མཁན། ཧ་གོ་མཁན་དང་ད་བསླུ་བ་མེད་པའི་གི་ཧ་གོ་མཁན་དེ་ལ་ཚད་མ་ཟེར་བ། མངོན་སུམ་གྱི། ཨོ། དེར་དེ། འགྲིག་སོང་། ད་དེ་ནས་མར་ཅིག་འགྲོ་གི་ཡིན་ད། དགེ་བཤེས་ལགས་ཚད་མ་དེ་བློ་རེད་བ། ཨ་ནི་ཡོད་པ་དེ་བློ་རེད། མ་ད། ཚད་མ་དེ་བློ་ཡིན་པ་བྱེད། ཡོད་པ་དེ། ཡོད་པ་ཡུལ་ཤེས་བྱ་གཞི་གྲུབ་ཐམས་ཅད་རྟག་པ་ཡིན་ཟེར་ལབ་དགོས་རེད། རྟག་པ། ཨོ། ག་རེ་ཟེར་ན། ད་ལྟ་དེ་རོ། པར་མ་ནེནཊ། ཨིན་པར་མ་ནེནཊ་ཟེར་ཡ་གཅིག་དང་ཨིན་པར་མ་ནེནཊ་ཟེར་ཡ་གཅིག་དང་པར་མ་ནེནཊ་ཟེར་ཡ་གཉིས་ཡོད། ནོ། པར་མ་ནེནཊ་ཡིན་ཟེར་ལབ་དགོས། ག་རེ་བྱས་ནས་ཟེར་ལབ་ན། གང་ཟག་བདག་མེད་དེ་ཡོད་པ་རེད་བ། སྟོང་ཉིད་དེ་ཡོད་པ་རེད་བ། ནམ་མཁའ་དེ་ཡོད་པ་རེད་བ། དེ་ཡིན་པ་ཡིན་ཙང་ཡོད་པ་རྟག་པ་ཆགས་འགྲོ་གི་རེད། མཚན་ཉིད་རིག་པའི་སྒྲོ་འདོགས་བྱས་ན། ཨ་ནི་ག་རེ་ཟེར་ན་སྟོང་ཉིད་དེ་ཡུལ་རེད་བ། གང་ཟག་བདག་མེད་དེ་ཡུལ་རེད་བ། དེ་ཡིན་པ་ཡིན་ཙང་གང་ཟག་བདག་མེད་དང་སྟོང་ཉིད་དེ་ཚོ་གང་ག་རྟག་པ་རེད་བ། མི་རྟག་པ་མ་རེད་བ། མི་རྟག་པ་རེད་བས། ནམ་མཁའ་སྟོང་ཉིད་རྟག་པ་རེད། སྟོང་ཉིད་རྟག་པ་མ་རེད། སྟོང་ཉིད་དང་གང་ཟག་བདག་མེད་དང་ནམ་མཁའ་དེ་ཚོ་རྟག་པ་རེད་བ། རྟག་པ་རེད། ནམ་མཁའ་རྟག་པ་རེད་བ། རྟག་པ་རེད། རྟག་པ་རེད། ནམ་མཁའ་ཡུལ་རེད། ལ། ནམ་མཁའ་ཡུལ་རེད་ལ། ཡུལ་རེད། ཡུལ་རེད། ནམ་མཁའ་ཡོད་པ་རེད། རེད། རེད་ཡོད། ནམ་མཁའ་ཤེས་བྱ་རེད། རེད། རེད། ནམ་མཁའ་གཞི་གྲུབ་རེད། རེད། ཡིན་པ་ཡིན་ཙང་དེ་བཞི་ཀ་རྟག་པ་ཆགས་འགྲོ་རེད། གཞི་གྲུབ་རེད། ཁོ་ག་ཟེར་ན་ནམ་མཁའ་རྟག་པ་རེད་དུ་ཡོད་རོ། ནམ་མཁའ་རྟག་པ་ཡིན་དུས་ཁོ་ཚོ་ཡུལ་དང་ཡོད་པ་དང་ཤེས་ཡ་དེ་འདྲས་ཆགས་འགྲོ་དུས་གང་ག་རྟག་པ་ཆགས་འགྲོ་རེད། ག་རེ་ཟེར་ན། ཁོ་མཚན་ཉིད་རིག་པའི་གི་སྒྲོ་འདོགས་ཅིག་རེད་ད་དེ། དགེ་བཤེས་ལགས་འདི་ག་རེ་སྐུ་ཅིག་རྟག་པ་ཡོད་མ་རེད་ད། ཡང་རྟག་པ་ད་ལྟ་ནམ་མཁའ་དང་དེ་ཚོ་རྟག་པ་བརྩི་དགོས་རེད། ག་སྐུ་ཅིག་རྟག་པ་ཡོད་པར་སུས་ལབ་སོང་། ངས་སྐད་ཆ་ཅིག་གོ་ཤག་ད་གེ་གོ་དེ་ག་རེ་ཚང་མ་འགྱུར་བ་འགྲོ་གི་རེད། ཚང་མ་མི་རྟག་པ་རེད་ལབ། མི་རྟག་པ་རེད་ཨ་ལས་འདི་འོ་འདི་གོ་ཡིན། ཚང་མ་མི་རྟག་པ་རེད་ལབ་ཆོག་ར་འཇིག་པའི་ཆོས་ཅན་རེད། ཨ་ལས་རྟག་པ་ལབ་ན་ད་ནམ་མཁའ་འདི་རྟག་པ་བརྩི་དགོས་ར། ནམ་མཁའ་རྟག་པ་ནམ་མཁའ་ཡོད་མ་རེད། ནམ་མཁའ་ཟེར་ཚོགས་མེད་པ། ཚོགས་པ་རྟག་པ་བརྟན་པ་ཡོད་མ་རེད་ཟེར་ཡ་དེ་འདི་ལབ་ཐུབ་ད་ཆོས་བྱེད་མཁན་དེ་ཚོ་གི་མི་དང་དེ་གི་ཅ་ལག་དང་འདི་ཚོ་ལ་སྐབས་ཐོབ་སྐབས་ཐོབ་གི་དབྱིན་ཇི་སྐད་ནང་ལ་བྱས་པ་ཡིན་ན་ཀོན་ཊེསཊ་ལབ་མི་འདུག་འོ། དེ་འདྲའི་གི་སྟེང་དུ་སྐད་ཆ་བཤད་ཡོད་རེད་མ་གཏོགས་པ་ལ་མཚན་ཉིད་རིག་པའི་གཞུང་ལ་སྐད་ཆ་བཤད་ཡོང་བ་ཡིན་ན་ཡོད་པ་ཤེས་ཡ་གཞལ་ཡ་གཞི་གྲུབ་ཟེར་འདི་ཚོ་གང་ག་རྟག་པར་ཐམས་ཅད། ཁོ་ག་དུས་ཡིན་ན་ཡོད་པ་མེད་ཟེར་ལབ་ཡ་མེད་པ། ཡོད་རེད་པས། ཡོད་མ་རེད། ཡོད་པ་མེད་ཟེར་ཡ་འདྲ་བོ་ཤེས་ཡ་མེད་ཟེར་ཡ་ཡོད་རེད། ཡོད་མ་རེད། ཤེས་བྱ་ག་དུས་ཡིན་ན་ཡོད་ཡོད་རོགས་ཁོ་འགྱུར་བ་ཅིག་འགྲོ་ཡ་མེད་ཡ། རོ་ཤེས་བྱ་ཟེར་བ་དེ་ནམ་མཁའ་ཤེས་བྱ་ཡིན་དུས་ནམ་མཁའ་ག་དུས་ཡིན་ན་དེ་འདྲ་དེ་ཁྱེར་རོ། འོ་འདི་ཚོ་ནམ་མཁའ་ལ་འགྱུར་བ་འགྲོ་མ་རེད། འགྱུར་བ་འགྲོ་ཡ་ཡོད་མ་རེད། གཅིག་གིས་ཤི་ལ་དེ་ཚོ་ཐ་སྙད་དང་འབྲེལ་བ་ཡོད་ན། ད་འདི་རེད། ནམ་མཁའ་ལ་ནི་ཐ་སྙད་བཏགས་པ་མ་གཞི་མཛུབ་བཙུགས་ས་གང་ཡོད་མ་རེད། འཆང་ཡས་ལག་པ་འཆང་ཡས་ཡོད་མ་རེད། འདྲ་བོ་འདྲ་བོ་ཅིག་རེད། འོང་དེ་འདྲའི་འདྲ་བོ་འདྲ་བོ་ཅིག་རེད། ནམ་མཁའ་ཟེར་ལབ་འོང་དུས་འདི་ནམ་མཁའ་རེད་ཟེར་ཅིག་བརྗོད་འོང་ཡ་གང་མི་འདུག་ཡ་ག་བ་ཡིན་ནའི་ནམ་མཁའ་ཞིག་ད་ར་བར་གང་ལྟར་སི་པེ་སི་ ཐོགས་རེག་མེད་རྒྱུ་འདི་ར། ནམ་མཁའ་ར། ཐོགས་རེག་མེད་པ་རེད། ཐོགས་རེག་མེད་པ་དང་། ཐོགས་རེག་ཡོད་མ་རེད་ལ། དུས་ལ་ན་གཅིག་པར་དང་ནི། ད་དེ་དེ་ཧ་གོ་དགོས་ཡ་གནད་འགག་གཅིག་རེད། དཔེ་གནད་འགག་རེད། ད་ལྟ་ཡུལ་དུ་ཡོད་པ་ཤེས་ཡ་གཞི་གྲུབ་ཟེར་བ་དེ་གནད་འགག་དཔེ་རེད། ད་དེ་དེ་ཐ་སྙད་དེ་ཧ་གོ་དགོས་རེད། ད་ག་རེ་ཟེར་ན་འདི་ག་དུས་ཡིན་ན་སླེབས་རེད། མཚན་ཉིད་དཔེ་ཆའི་ནང་ལ་འདིའི་གཞི་དེ་གང་རུང་གི་བེད་སྤྱོད་གཏོང་ཡོང་རེད། ག་དུས་ཡིན་ན་རྩོད་པ་འདྲ་བོ་ཌི་བེ་ཊི་བྱས་ནས་བཏང་འོང་ཆོག་གི་དཔེ་ཆ་དེ་ཚོ་གང་ག་ཆ་ཚང་འདི་ལབ་རེད། ཡོད་པ་ཡིན་པའི་ཕྱིར། ཤེས་ཡ་ཡིན་པའི་ཕྱིར། གཞལ་བྱ་ཡིན་པའི་ཕྱིར། གཞི་གྲུབ་ཡིན་པའི་ཕྱིར་ཟེར་བའི་བཟོ་འདྲ་ལབ་ཡོང་རེད། ད་དགེ་བཤེས་ལགས་བྱས་ན་ད་བུམ་པ་ཡོད་ར་བུམ་པ། ད་བུམ་པ་ཡོད་ར་ཡུལ་དེ་ར་བུམ་པ་ང་ཡི་བུམ་པ་ལ་ལྟ་གི་ཡོད་ན་ཁོ་ཡུལ་ར། ཨ་ནི་ཡོད་པ་ཡོད་ར། ཡོད་པ་རེད། ཨ་ནི་ཤེས་བྱ་ཡོད་ར། ཤེས་བྱ་རེད་ཨོ། ཨ་ནི་གཞི་གྲུབ་ཀྱི་ར། གཞི་གྲུབ་རེད་ཨོ། རྟག་པ་མ་ར། རྟག་པ་མ་རེད། ཤེས་བྱ་ཡོད་པ་བྱ་ད་དེ་གི་རེད་ད། ང་ཚོ་ཤེས་བྱ། འདི་གི་ལབ། མཚན་ཉིད་དཔེ་ཆ་བ་ལ་འདི་འདྲས་ཀྱི་ལབ་ཡ་ཡོད་རེད། རྟགས་གསལ་གཏོང་རོགས། ཤེས་བྱ་འགོག་ཚོགས་ཟེར་ཡ་ཅིག་ལབ་ཡ་ཡོད་རེད། ཅིག་འདི་ག་རེ་ཟེར་ན་ག་ལབ་པ་རེད་ཟེར་ན། འགོག་པ་ཟེར་བ་ཅིག་ཡོད་རེད་ང་ཚོ། ལའོ་འགོག་ཚོགས། འགོག་པ་འགོག་པ། ལའོ་ལའོ་འགོག་པ། ཤེས་ཡ་དེ་རྫོགས་ཡ་ཡོད་རེད་པས་ཟེར་ལབ་པ་ཡིན་ན་ཤེས་ཡ་རྫོགས་ཡ་ཡོད་པར་ཐལ་ཟེར་ན་ག་རེ། རྫོགས་ཡ་མེད། རྫོགས་ཡ་མ་རེད་ལགས་ར། ཡོད་པར་ཐལ། འགོག་པ་རྫོགས་ཡ་ཡོད་པའི་ཕྱིར། ཡོད། འགོག་པ་ཤེས་ཡ་ཡིན་པའི་ཕྱིར། འགོག་པ་ཤེས་བྱ་ཡིན་པའི་ཕྱིར་ཡ། ཁྱབ་པ་མ་ཁྱབ་རོ། མ་ཁྱབ་རོ། འགོག་པ་ཤེས་ཡ་ཡིན། འགོག་པ་རྫོགས་ཡ་ཡོད་ན་ཤེས་ཡ་རྫོགས་ཡ་ཡོད་དགོས་མ་རེད་ཟེར་ཡ་རོ། ལན་དེ་རོ། ལན་དེ་རོ། དེ་བཞིན་དུ་བུམ་པ་ཤེས་ཡ་ཡིན། བུམ་པ་མི་རྟག་པ་ཡིན་ན་ཤེས་ཡ་མི་རྟག་པ་ཡིན་དགོས་མ་རེད། དཔེར་ན། དཔེར་ན་ང་བོད་པ་རེད། རོ། ང་ཤི་ན་བོད་པ་ཤི་གི་མ་རེད་བ། ཨོ་རེད་རེད་རེད་ཡ། རེད་མ་རེད། རེད། ཡ་ཨོ་རེད་འདི། བྱས་ན་ཁྱེད་ད་འདི་རེད་པས་ག་རེ་ཟ། ཤེས་བྱ་འདི་ད་ཁྱབ་ཆེ་ཡོད་ར། ཨོ་དེ་རེད། ཁྱབ་ཆེ་ར་དབྱེ་གཞི། དབྱེ་གཞི་ར། ཨ་ནི་བུམ་པ་དང་དེ་ཚོ་དབྱེ་བ་སོང་ཙང་འདི་གསུངས་རེད། ཨོ་ད་རེད། ད་རེད། ཤེས་ཡ་ཁོ་རང་རྟག་པ་རེད། བུམ་པ་ཤེས་ཡ་ཡིན་ན་ཡང་བུམ་པ་རྟག་པ་ཡིན་དགོས་མ་རེད། ང་གྲྭ་པ་རེད། ང་བོད་པ་ཡིན་ན་བོད་པ་གྲྭ་པ་ཡིན་དགོས་ཡ་མེད་བ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བདེ་བ་མ་ལུས་པའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་བཟང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།